At the end of last time, there were still some people who had questions, and you've had a day to think about what I said last time. So I just want to start by picking up any questions you have about what we have talked about already. བྱས་ཙང་ད་ཁ་སང་ང་ཚོ་འདུག་སློབ་ཚན་གྲོལ་ཁ་ལ་མོ་དེ་ལ་ཁྱེད་རང་ཚོ་མང་པོ་ཅིག་ལ་དྲི་བ་འདུག་ཨ། དེ་ག་ནང་བཞིན་ད་དྲི་བ་དེ་ཚོའི་སྐོར་ལ་རེད། ཁ་སང་བར་དུ་སློབ་ཁྲིད་ཟིན་པའི་གི་ཨ་ནི་སློབ་ཚན་དེ་ཚོའི་གི་ཐོག་ལ་བསམ་བློ་བཏང་ཡག་ད་ཉི་མ་གཅིག་རག་ཡོད་རེད་བ། བྱས་ཙང་ད་མུ་མཐུད་ནས་ང་ཚོ་ཁ་སང་གི་དྲི་བ་དེ་ཚོའི་སྐོར་ལ་ཨ་ནི་ད་ལྟ་གོ་སྐབས་སྤྲད་ཀྱི་ཡིན། ཨ་ནི་དྲི་བ་བསྐུར་མཁན་ཡོད་ན། ད་ལྟ་བར་དུ་བསླབས་ཟིན་པའི་གི་སློབ་ཚན་གྱི་ནང་ལོགས་ལ་འབྲེལ་བ་ཡོད་པའི་གི་དྲི་བ་ཡོད་ན། ཨ་ནི་འདུ་བྱེད་དང་ཟེར་ནས་ནང་དོན་དེ་ལབ་ཀྱི་བྱེད་པ། འདུ་བྱེད་དེ་དཔེ་ཆུང་ཆུང་ཞིག་ཡིན་པ་ཡིན་ཙང་འདུ་བྱེད་དང་འཕོ་འདུ་བྱེད་དེ་དཔེ་འདྲ་སོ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 ་ཡིན་པ་ག་འདྲ་བྱེད་དགོས་ཡོད་ན། ཁོ་འཕོ་འདུ་བྱེད་བཞག་ནས་ཡང་ད་ལྟ་གློག་རྡུལ་དེ་ཡང་གི་ཕར་ཕྱོགས་ཡོད་ན་ཚུར་ཕྱོགས་ལ་འགྲོ་བ་དེ་ཚོད་ལྟ་བྱེད་ཀྱི་རེད་ཟེར་སོང་། དེ་དང་གཅིག་དེ་ག་འདྲ་བྱ་དགོས་ཡོད་ན། So, yesterday when we talk about that experiment, Yeah. we talk about electrons and putting one proton at the center. So since electrons are protons are very small particles, how you are sure that it's just only a proton and nothing more than that? Well, as it turns out, nowadays, it is really possible to create a magnetic trap and hold a single electron for days on end. This is something they only have been able to do recently. They actually give them names like pets. They know that they have exactly one, and the next day it's the same one, and the next day it's the same one. But what I've been talking about is really what the theory predicts. Even if we can't do it yet, this is what the theory says would happen. བྱས་ཙང་སྐད་ཆ་བཤད་པ་ཡིན་པས་ན། ད་ལྟའི་གི་ང་ཚོ་འཕྲུལ་རིག་གི་ཡར་རྒྱས་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཕོ་རྡུལ་དང་ལྷག་པར་དུ་གློག་རྡུལ་དེ་ལས་ཕྲ་བ་རེད་བ། དེ་ཚོ་རྐྱང་པ་དེ་འདྲའི་ཚོ་བཏོན་བྱས་ཨ་ནི་ངར་ལྕགས་ཀྱི་ར་བ་དེ་འདྲའི་གི་ནང་ལོགས་ལ་ཨ་ནི་ཉི་མ་མང་པོའི་གི་རིང་གང་ལ་ཨ་ནི་བཞག་ཐུབ་ཡག་གི་དེ་འདྲའི་གི་ཨ་ནི་གནས་སྟངས་ཡོང་གི་ཡོད་རེད། ངར་ལྕགས་ཀྱི་ར་བ་བྱེ་བྲག་པ་དེ་འདྲའི་གི་ནང་ལོགས་ལ་ཨ་ནི་གློག་རྡུལ་གཅིག་ཚོ་བཏོན་བྱས་ཨ་ནི་ཁོང་ཚོ་ཉི་མ་མང་པོ་ཉར་ཉར་བས་མ་ཚད་གློག་རྡུལ་དེ་ཚོ་ལ་མི་དེ་ཚོ་གི་དེང་སང་སོ་སོ་སོ་གི་ད་དགའ་མོས་ཡོད་སའི་གི་སེམས་ཅན་དང་དེ་འདྲའི་གི་མིང་བཏགས་དེ་འདྲ་བྱེད་ཀྱི་ཡོད་རེད། གནས་ཚུལ་དེ་ཚོ་དངོས་སུ་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཨ་ནི་ཁ་སང་ང་ཚོ་བཤད་བསྡད་ཡག་གི་སྐད་ཆ་དེ་ཚོ་ག་རེ་ལབ་ཡིན་པས་ན། ཚད་རྡུལ་དངོས་ཁམས་རིག་པའི་གི་རྣམ་གཞག་འདི་གིས་ཨ་ནི་བརྟག་དཔྱད་བྱེད་ཐུབ་མིན་ལ་མ་ལྟོས་པར་བརྟག་དཔྱད་དེ་ལག་བསྟར་བྱས་པ་ཡིན་པས་ན་ཨ་ནི་འདི་འདྲས་འདི་འདྲས་ཡོང་དགོས་ཀྱི་རེད་ད། དེ་འདྲས་འདི་འདྲས་སླེབས་ཀྱི་ཡོད་རེད་ད་ཟེར་ཡ་འདི་གི་སྐད་ཆ་དེ་བཤད་ཀྱི་ཡོད་རེད། And so let me just be clear, the experiment that showed the stripes with the two-slit experiment, that was really done. That was actual data that we showed. And there are ways of giving information about whether a particle went through one slit or the other. And you can do those experiments, and it does make the interference go away. They're not as easy to do as just putting a proton in the middle. So I was making an idealized picture, but there are actual experiments that do that, and it has the effect that I described. ད་ག་རེ་ཡིན་ནའི་མིན་ནའི་ཨ་ནི་གང་ལྟར་ཁ་སང་ང་ཚོ་བཤད་བསྡད་ཡག་གི་ཨ་ནི་ད་ལྟ་ཤུར་ཀ་གཉིས་ལྡན་གྱི་ཨ་ནི་བརྟག་དཔྱད་ཀྱི་གྲུབ་འབྲས་ཨ་ནི་རྗེས་ལ་ཨ་ནི་རླབས་ཐབས་ཀྱི་རྣམ་པ་ཐོན་བསྡད་ཡ་འདི་ཨ་ནི་དངོས་སུ་ཨ་ནི་བརྟག་དཔྱད་ཀྱི་ནང་ལོགས་ལ་ལག་བསྟར་བྱེད་དགོས་བྱེད་ཡ་ཡོད་བསྡད་པ་ཅིག་དངོས་སུ་བརྟག་དཔྱད་བྱེད་ཐུབ་ཡ་གི་གྲངས་ཐོ་ཡོད་བསྡད་མཁན་གྱི་ཨ་ནི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཁ་སང་ངས་ཀྱི་ཨ་ནི་འཕོ་རྡུལ་ཅིག་བཞག་བྱས་ཨ་ནི་གློག་རྡུལ་འགྲོ་སའི་གི་ལམ་ཁ་འདི་ཨ་ནི་ཤུར་ཀ་གང་རུང་གཉིས་ནས་ཨ་ནི་ག་བ་ནས་ཕྱིན་འདུག་ཟེར་ཡ་འདི་ཧ་གོ་ཡ་གི་སྐད་ཆ་བཤད་རུ་བ། བྱས་ཙང་ད་འདི་དང་མ་འདྲ་བའི་གི་སྤྱིར་བཏང་ཨ་ནི་བརྟག་དཔྱད་ཀྱི་ཐབས་ལམ་གཞན་པའི་གི་ཐོག་ནས་གློག་རྡུལ་འདི་ཚོ་ཨ་ནི་ཤུར་ཀ་གོང་འོག་གཉིས་ནས་ག་བ་ཕྱིན་འདུག་ཟེར་ཡ་འདི་ཨ་ནི་ཧ་གོ་ཐུབ་ཡ་ཡོད་པའི་གི་ཐོག་ནས་བརྟག་དཔྱད་བྱེད་ཡ་ཡོད་རེད། དེ་འདྲའི་གི་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལ་རྒྱབ་ལ་རླབས་ཐབས་ཀྱི་རྣམ་པ་ཟེར་ཡ་འདི་ཨ་ནི་ཞིག་འགྲོ་གི་ཡོད་རེད། མེད་པ་ཆགས་འགྲོ་གི་ཡོད་རེད། ངས་ཁ་སང་རྒན་ལགས་ཀྱིས་འདི་མར་ངོ་སྤྲོད་བྱེད་དུས། ང་ཚོ་འདི་འབྲིང་རྩིས་ཟེར་ན་entanglement དེ་ཨ་ནི་འཕོ་རྡུལ་གཅིག་དང་གློག་རྡུལ་གཉིས་བར་ལ་ཨ་ནི་འབྲེལ་བ་དེ་ག་བཤད་སོང་། སྤྱིར་བཏང་ཨ་ནི་ད་entanglement དེ་ཡང་འཕོ་རྡུལ་འཕོ་རྡུལ་དང་གློག་རྡུལ་གློག་རྡུལ་བར་ལ་ཡོང་ཡོད་རེད། So yesterday when you talk about the entanglement, you gave the example of a proton and an electron. So can we have entanglements between two protons and two electrons? Absolutely. We'll talk about that today. ཡོང་གི་རེད། འདི་ཡོད་པ་དེ་དེ་རིང་གི་སློབ་ཚན་གྱི་སློབ་གཞི་རེད། ད་ལྟ་ཤོག་ཁ་གཉིས་ལྡན་ལ་བརྟེན་ནས་ད་ལྟ་དེ་བརྟག་དཔྱད་དེ་ལ་བརྟེན་ནས་ཨ་ནི་གློག་རྡུལ་དེ་ག་རེ་ཟེར་དེ་རླབས་ཡིན་པའི་ཨ་ནི་ད་དེ་དཔང་རྟགས་རུ་བསྟན་གྱི་ཡོད་རེད། རླབས་རྡུལ་གཉིས་ཀ། རླབས་ཀྱི་རང་བཞིན་ཡིན་པ་ད་དེ་ག་རེ་ཟེར་བ། ཨ་ནི་རླབས་ཀྱི་རྣམ་པ་འདྲ་བོ་བསྟན་བསྡད་ཡོད་རེད། དེ་སྲིད་འགྲོ་ར། ཟེར་དེ་ཡིན་དུས་ཨ་ནི་ད་ལྟ་ཡང་གློག་རྡུལ་ཟེར་དུས་ཙམ་པ་ལ་ཆུང་ཆུང་ཞེ་པོ་ཅིག་རེད་བ། ད་དེ་ཡང་གློག་རྡུལ་ཟེར་དུས་ང་ཚོ་ད་ལྟ་ཡང་ཕྱོགས་གཅིག་ནས་ད་ལྟ་གཞན་པ་གཅིག་ལ་མཚམས་ཆད་ཡོད་རེད་ཟེར་གྱི་ཡོད་རེད། གལ་སྲིད་དེ་ཡིན་རོ། དེ་ཡི་ཨ་ནི་ག་རེ་ཟེར་ཁོ་ཁ་ཕྱོགས་ལ་གལ་སྲིད་ཨ་ནི་ག་རེ་ཟེར་རྡུལ་ཡིན་པ་ཡིན་ན་ཚེ་ཚེ་གཅིག་ལ་ག་དུས་ཡིན་ན་ཐེབས་དགོས་རེད་ལབ་དགོས་རེད། ད་དེ་ང་ཚོ་བཏང་བ་ཡིན། ཤོག་ཁ་གཉིས་ལྡན་ནས་ཚེ་ཚེ་གཅིག་ལ་ཐེབས་དགོས་རེད་ལབ་དགོས་རེད། ད་དེ་ཐེབས་ཀྱི་མེད་པ་ཡིན་ཙང་རླབས་ཀྱི་རྣམ་པ་དེ་ཡོད་རེད་འདི་ལབ་དགོས་རེད། ཡིན་ན་ཡང་ངེས་རོ། དེ་བརྟག་དཔྱད་བརྒྱུད་རིམ་གྱི་ནང་ལ་ཨ་ནི་མཚམས་ཐེབས་ཡ་གི་རྡུལ་གཞན་པ་དེ་གི་གཡས་ལ་འཐེན་གཡོན་ལ་འཐེན་ཡ་བྱེད་རོ། དེ་འདྲའི་གི་ཨ་ནི་ད་ག་ཟེར་ཅིག་ཡོང་ཆོག་གི་མ་རེད་ཟེར། ད་དཔེ་བླངས་ན་ད་རྡུལ་ཨ་ནི་གྲངས་ལས་འདས་པ་ལ་ཁོ་ཨ་ནི་མཚམས་ཐེབས་ཡ་གི་དེ་གྲངས་ལས་འདས་པ་ལ་ཟེར་ན་ཁོ་ཅིག་བཏང་དུས་ཙམ་པ་ལ་ག་དུས་ཡིན་ན་གཅིག་གི་མི་ཐེབས་ཡ་དེ་ཨ་ནི་ཁོ་མཚམས་ཐེབས་ཡ་གི་དུས་སུ་ཕར་ཚུར་འཐེན་གི་མེད་འགྲོ་བསམ་པའི་ཅིག་དོགས་པ་ཅིག་སླེབས་ཀྱི་འདུག་ཟེར་ད་དེ། So when I look at this double slit experiment, and when we talk about the wave nature of electrons, and then also we talk about the entanglement of these electrons, possibly with a countless number of other electrons. Yeah. So this, and then when we talk about particles, we always say that it has a definite point on which these electrons fall onto. Yes. But there are some places in this double slit experiment where the positions where you don't get an electron. Yes. So from my point of view, it seems that the inability of this particular electron not able to fall onto one particular spot is maybe because of the interference or because of the other particles that this particular electron is entangled with, and they are interfering something with this electron, and that's why it is not falling onto one particular area. I see. So the predictions for this experiment come from thinking of each electron as not entangled with any others. So in order to explain why the interference goes away when we add the proton, we have to present those two particles as becoming entangled. But in order to predict the original pattern, stripe pattern, we do not talk about, need to use any entanglement at all. And it's not clear how being entangled with another particle could explain why you get this particular pattern, because the other particle would be somewhere else. It wouldn't even have interfered with the, you know, interacted with these two slits. So we only need the one wave going through the two slits to get the interference. བྱས་ཙང་ད་འདིར་ད། དེ་ནས་ཕར་འགྲོ་མཁན་གྱི་གློག་རྡུལ་འདི། ལམ་ཀ་གཉིས་སྒོ་ཕྱེ་བཞག་པའི་གི་སྐབས་སུ་ད། ལམ་ཀ་གཅིག་མི་ཞིག་སྒོ་མ་ཕྱེ་བ་ཡིན་པས་ན་དེ་ཚོའི་སྐབས་གཉིས་ཀ་ལ་ཁོ་རྡུལ་གཞན་པ་གི་མཉམ་དུ་ལ་འཛིང་ཐེབས་ཏེ་ཡོད་ན་འཛིང་ཐེབས་ཏེ་ཡོད་པའི་གི་གནས་སྟངས་དེ་སླེབས་ཀྱི་རེད་བ། མགོ་ཚོས་སོ། གནས་སྟངས་དེ་གཅིག་པ་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་ལབ་དུས་ཙམ་པ་ལ་སྒོ་གཅིག་ཕྱེ་བའི་སྐབས་སུ་ལ་རྒྱབ་ལ་ཨ་ནི་རླབས་ཐབས་ཀྱི་རིམ་པ་འདི་མངོན་ཡ་ད། སྒོ་གཅིག་མི་ཞིག་མ་ཕྱེ་བའི་སྐབས་སུ་ལ་རླབས་ཐབས་ཀྱི་རིམ་པ་ཞིག་འགྲོ་ཡ་འདིའི་གི་གནས་སྟངས་འདི་འཛིང་ཐེབས་ཡོད་མེད་ཀྱི་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། འཛིང་ཐེབས་བསྡད་པ་གཅིག་པ་ཡིན་ན་ཁོ་ལམ་ཁ་གཅིག་མི་ཞིག་མེད་པ་ཆགས་འགྲོ་དུས་ཙམ་པ་ལ་རླབས་ཐབས་ཀྱི་རྒྱབ་ལོགས་ལ་ཡོད་པའི་གི་རི་མོ་འདི་ཨ་ནི་མེད་པ་ཆགས་འགྲོ་དགོས་ཡ་འདི་ག་ཅི་ནས་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི། རླབས་ཐབས་ཀྱི་གནས་སྟངས་འདི་ཁྱེད་ཀྱིས་ཨ་ནི་འགྲེལ་བཤད་རྒྱག་ཡ་ཡོང་གི་ཡོད་མ་རེད། Sure. དེ་ནས་དེ་ཤོག་ཁ་གཉིས་ལྡན་གྱི་བརྟག་དཔྱད་དེ་ད་གློག་རྡུལ་དེ་རླབས་ཀྱི་རང་བཞིན་ཡིན་པ་ད་སོ་ཀྲུང་ཀྲུང་དེ་བསྟན་གྱི་ཡོད་ར། གཉིས་ཀ་ཡིན་པ་སྟོན་གྱི་ཡོད་ད། ར། ད་དེ་དང་དེ་ལ་ང་ཚོས་སྒོར་གཅིག་ད་ལྟ་ཐོབ་པ་ཚོ་ཆུང་ངུ་ཞིག་དེ་ད་ཟུར་དུ་གཉིས་ལ་ཁ་ཕྱེ་སོང་། ད་དེ་གཉིས་ཚང་མ་དེ་ཤོག་ཁ་གཉིས་ལྡན་གྱི་ནང་ལ་བཏང་བ་ཚང་མ་ནི་གློག་རྡུལ་དེ་ཕོག་ས་ལ་ཕོག་ས་གཅིག་ལ་ཕོག་གི་མི་འདུག་ཡང་མ་མང་པོ་ཞིག་ལ་ཕོག་འགྲོ་འདུག་ཟེར་གི་རླབས་ཀྱི་རང་བཞིན་དེ་གཅིག་པོ་མཚུངས་ཀྱི་རེད། ནི་རླབས་ཀྱི་རང་བཞིན་མེད་པའི་ཤེས་བྱ་འདྲ་ཡོད་རེད། So when we talk about the wave nature of electrons, the pattern that you get here on the screen, or the interference pattern, where some places there are electrons and some places there are none of them. So is it the only reason that you talk about the existence of wave nature in the electrons, or do you have other reasons why you need to think about the wave nature of electrons? Mostly it's exactly because of interference. The interference, this kind of interference, is something you would never expect from classical physics, and it's something that connects up with the mathematics of waves. So pretty much all the reasons we talk about a wave nature are of this kind. བྱས་ཙང་འདི་རེད་ད། ད་ལྟ་འདི་གི་ཨ་ནི་རླབས་ཐབས་ཀྱི་རང་བཞིན་སྟོན་ཡ་བརྗོད་བ། འདི་གི་གློག་རྡུལ་གྱི་རླབས་ཀྱི་གནས་སྟངས་གཅིག་པོ་སྟོན་གྱི་ཡོད་མ་རེད་ད། རླབས་རྡུལ་གཉིས་ཀའི་གི་རང་བཞིན་སྟོན་གྱི་ཡོད་རེད། ཚིག་རེ་རེ་མི་ཤེས་བབ་ཀྱི་མི་འདུག་བ། ཕའི་སྒང་ལ་དཀར་ཐིག་རེ་རེ་གློག་རྡུལ་རེ་རེ་དཀར་ཐིག་རེ་རེ་བཟོས་པ་འདི་གི་རྡུལ་གྱི་རང་བཞིན་སྟོན་ཡ། དཀར་ཐིག་ཚང་མ་མང་པོ་ཅིག་ཚོགས་ཡོང་དུས་ཙམ་པ་ལ་རླབས་ཐབས་ཀྱི་རྣམ་པ་མངོན་ཡོང་ཡ། འདི་ཨ་ནི་སྲོལ་རྒྱུན་དངོས་ཁམས་རིག་པའི་ནང་ལོགས་མཐོང་ཡ་ཡོད་མ་རེད། མགོ་ཚོས་སོ། བྱས་ཙང་འདི་འདྲའི་གི་ཨ་ནི་རླབས་ཐབས་ཀྱི་གནས་སྟངས་ཡོང་བསྡད་ཡ་འདི་གི་ཐོག་ནས་ཨ་ནི་གློག་རྡུལ་ཟེར་ཡ་འདི་ལ་ཨ་ནི་རླབས་ཀྱི་ཨ་ནི་རྣམ་འགྱུར་ཐོན་པ་རླབས་ཀྱི་རྣམ་འགྱུར་དང་ལྡན་པ་རེད་ཟེར་ཡ་གི་སྐད་ཆ་འདི་སླེབས་ཡོང་གི་ཡོད་རེད། ད་ཁ་སང་རྒན་ལགས་ཀྱིས་ཇོན་བིལ་གྱི་བརྟག་དཔྱད་ཅིག་བྱས་ནས་དེ་ཨིན་ཊེན་གལ་མེན་ཊི་བྱུང་རེད་ལབ་སོང་། དེ་ཡི་བརྒྱུད་རིམ་དེ་ག་འདྲ་ཡིན་ནའང་དེ་ནི་ང་ཚོ་གིས་འདི་ལ་ཡིད་ཆེས་བྱ་རུང་བ་འདྲ་རེད་བ། དེ་ཚད་མ་བཟུང་རུང་བ་ག་འདྲ་ཆགས་ཡོད་དེ་སྐོར། So yesterday you said that John Bell was able to prove the existence of entanglement. Yes. So how he proved that and how we can test his experiments. That's just what we're going to talk about today. བྱས་ཙང་ད་དེ་རིང་གི་ཨ་ནི་བརྗོད་གཞི་དེ་ག་རང་རེད་ད། Yeah. Yeah. ཁ་སང་གི་ད་ལྟ་བརྟག་དཔྱད་བརྒྱུད་རིམ་ཅིག་དང་། ཁ་སང་གི་བརྟག་དཔྱད་བརྒྱུད་རིམ་ནང་ལོགས་ལ་ད་ལྟ་གློག་རྡུལ་དང་ཕོ་རྡུལ་ལ་ཡིན་ད་འདི་བརྟག་དཔྱད་བྱས་ནས་འདི་བརྟག་དཔྱད་བརྒྱུད་རིམ་ནང་ལ་ག་རེ་སླེབས་ཐུབ་ཀྱི་ཡོད་རེད། དེ་དཔེར་ན་འདི་ཕོ་རྡུལ་རེད་བྱས་འདི་གློག་རྡུལ་རེད་བྱས་ལ་འོ་ལ་འདི་ག་འདྲ་ཞིག་ངོ་རྟགས་ཆོད་ཀྱི་ཡོད་རེད། So in this kind of experimental setups, you need electrons and protons. So that means you need very, very small particles. So how you can separate these particles and how you can make sure that, okay, this is electron and this is proton. Okay, so electrons are very light compared to protons, and you know they are in these orbitals that are on the outside of atoms. བྱས་ཙང་ད་གློག་རྡུལ་ཟེར་ཡ་འདི་དང་ཕོ་རྡུལ་ཟེར་ཡ་འདི་གཉིས་ཆ་བསྡུར་བ་ཡིན་པ་ན་ཨ་ནི་ཕོ་རྡུལ་ཟེར་ཡ་འདི་ཨ་ནི་གློག་རྡུལ་ལ་ལྟོས་ནས་ལྗིད་ཁོག་ཞེ་པོ་ཅིག་ཆེ་ཡོད་བ། ཨོ་ད་གློག་རྡུལ་འདི་ཚོ་ཨ་ནི་ཕོ་རྡུལ་གྱི་ད་གཏེར་རྡུལ་གྱི་མཐའ་ལ་རྡུལ་ཕྲན་གྱི་ནང་ལ་ཨ་ནི་ཕྱིའི་གི་ཨ་ནི་རིམ་པ་མང་པོ་ཅིག་ལ་འདུག་སེ་བྱས་ཨ་ནི་གནས་བསྡད་ཀྱི་ཡོད་བ། འདི་འདྲ་ཅིག་ཧ་གོ་གི་ཡོད་བ། So when you take a copper wire and you put batteries on it, you know electricity flows through that wire. And the reason, okay. ཁྱེད་རང་ཚོ་ད་དུང་ག་རེ་ཤེས་ཀྱི་ཡོད་རེད་ཟེར་ལབ་ཡིན་པ་ན་ཟངས་སྐུད་ཀྱི་ཨ་ནི་ད་ལྟ་སྐུད་པ་འདི་འདྲ་འཁྱེར་ཡོང་བྱས་ཨ་ནི་འདི་གི་སྣེ་གཉིས་འདི་ཨ་ནི་གློག་གི་མེ་ལ་མཐུད་ཡོང་དུས་ཙམ་པ་གློག་མེ་ཟེར་གྱི་ཡོད་ད་ལྟ་ང་ཚོ་བེ་ཊི་རི་ལ་མཐུད་ཡོང་དུས་ཙམ་པ་ལ་ཨ་ནི་གློག་ཐག་འདི་གི་ནང་ལོགས་ལ་གློག་སྐུད་འདི་གི་ནང་ལོགས་ལ་གློག་འགྲོ་གི་ཡོད་པ་ཤེས་ཀྱི་ཡོད་པ། And the reason you can do that with, for example, copper, is that in a metal, the outermost electrons are only very lightly bound and they can move easily from one atom over to the other and create an electron flow. ཟངས་སྐུད་ལྟ་བུ་གི་ཨ་ནི་ལྕགས་རིགས་ཀྱི་ནང་ལོགས་ལ་ཨ་ནི་གློག་འགྲོ་ཐུབ་ཡ་ག་འདྲ་ཟེར་ནས་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་དངོས་པོ་འདི་ཚོའི་གི་གྲུབ་བྱེད་ཀྱི་ཨ་ནི་རྡུལ་ཕྲན་འདིའི་གི་ཨ་ནི་འཁོར་ལམ་མཐའ་མ་ནང་ལོགས་ཡོད་པའི་གི་ཕྱི་ལ་ཡོད་པའི་གི་ཨ་ནི་གློག་རྡུལ་འདི་ཚོ་ཨ་ནི་ཚགས་དམ་པོ་བྱས་ནས་གནས་ཡོད་མ་རེད། དེ་དུས་ཀྱི་ཨ་ནི་ཤུགས་ཆེན་པོ་བྱས་ནས་ཟིན་ཐུབ་ཀྱི་ཡོད་མ་རེད། ཟིན་ཐུབ་ཀྱི་མེད་པ་སོང་ཙང་ཁོང་ཚོ་ག་ལ་གང་འཚམ་རང་དབང་དང་ལྡན་པ་བྱས་ཙང་ཨ་ནི་རྡུལ་ཕྲན་གཅིག་ནས་ཨ་ནི་གཞན་པ་ནང་ལོགས་འདུག་སེ་བྱས་འཕོ་འགྲོ་གི་ཡོད་རེད། So if a material that doesn't have those lightly bound outside electrons is an insulator. It will not conduct electricity like the rubber that surrounds a copper wire, that no electricity will flow through that. བྱས་ཙང་ད་རྡུལ་ཕྲན་གྱི་ཨ་ནི་མཐའ་ལ་ཡོད་པའི་གི་གློག་རྡུལ་འདི་ཚོ་ཨ་ནི་རང་དབང་བྱས་ཏེ་གནས་པ་མ་ཡིན་པ་ཚགས་དམ་པོ་བྱས་ནས་ཟིན་བསྡད་མཁན་གྱི་རྡུལ་ཕྲན་ཅིག་ཡིན་པས་ན་རྡུལ་ཕྲན་དངོས་པོ་འདིའི་གི་རྒྱུད་ལ་ཨ་ནི་གློག་འགྲོ་ཐུབ་མ་རེད། བྱས་ཙང་ད་འདི་ཚོ་ག་འདྲ་བོ་རེད་ཟེར་ལབ་ཡིན་ན་འགྱིག་གི་རིགས་འདི་ཚོ་རེད། བྱས་ཙང་ཨ་ནི་གློག་སྐུད་ཀྱི་ཕྱི་ལ་གློག་མ་འགྲོ་ཡག་གི་ཆེད་དུ་ལ་ཨ་ནི་འགྱིག་གཡོགས་བཞག་འདུག་བ། འགྱིག་པགས་པ་གཡོགས་བཞག་འདུག་བ། So one way you can get electrons is to take an appropriate kind of metal and heat it up, and essentially electrons are just knocked off of that metal and you can get a flow of electrons. བྱས་ཙང་ད་གློག་རྡུལ་རག་སྟངས་ག་འདྲས་བྱེད་ཀྱི་རེད་ལབ་ན། འདི་འདྲའི་འགྲོ་གློག་ལྕགས་ཀྱི་རིགས་འདི་ཚོ་ཨ་ནི་ཁྱེད་རང་ཚ་བོ་བཟོ་གི་རེད། ཚ་བོ་བཟོས་ཡོང་དུས་ཙམ་པ་ལ་ཨ་ནི་མཐའ་ལ་འདིའི་ངོས་ནས་དང་པོ་ངོས་ནས་དམ་པོ་མེད་དེ་ཉིད་ཀྱི་ཨ་ནི་གློག་རྡུལ་འདི་ཚོ་ཨ་ནི་ཕྱི་ལོགས་ལ་མར་ཨ་ནི་རང་དབང་ཅན་གྱི་གྲམ་འགྲོ་གི་རེད། So you can make an electron beam very easily, and you know those can't be protons because protons are very tightly bound inside the nucleus of the atom. བྱས་ཙང་ད་འདི་ནས་ཀྱི་ཨ་ནི་ནུས་པ་ཞིག་འགྲོ་གི་འདུག་ན། ཨ་ནི་འདི་ཨ་ནི་གློག་རྡུལ་གྱི་ཨ་ནི་ཚོགས་པ་ཡིན་པ་ང་ཚོས་ལས་སླ་བོ་བྱས་ནས་ཤེས་ཐུབ་ཀྱི་རེད། ག་ཅི་ལབ་ཡིན་པས་ན་ཕོ་རྡུལ་ཡིན་ཐང་ཡོད་མ་རེད། ཕོ་རྡུལ་ཟེར་ཡ་འདི་ཨ་ནི་རྡུལ་ཕྲན་གྱི་རྩ་བ་གི་ནང་ལོགས་ལྟེ་བ་གི་ནང་ལོགས་ལ་ཚགས་དམ་པོ་བྱས་ནས་ཟིན་བསྡད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་འདྲའི་ལས་སླ་བོ་ཅིག་གནས་གཅིག་ནས་གཞན་པ་ལ་འཕོ་འགྲོ་མ་རྒྱུག་འགྲོ་མ་རེད། ཁ་སང་གི་དེ་མཐུན་པའི་རླབས་ཐག་ཅིག་ཡོད། མཐུན་པའི་རླབས་ཐག་འདི་ཁོང་གཉིས། ང་ཚོ་འདི་རུ་ཁ་སང་གི་དཔེ་མཚོན་འགྲོ་འདི་གཅིག་གཅིག་བཏང་ར་མོ་འདི། གློག་རྡུལ་གཅིག་གཅིག་བཏང་ར། གློག་རྡུལ་གཅིག་གཅིག་བཏང་ན་མཐུན་པའི་རླབས་ཐག་ག་རེ་བྱེད་མི་རིགས་ཁོང་གཉིས་ཡོད་ན་ཁོ་འགྲོ་ཡ་གཅིག་མ་གཏོགས་ཡོད་མ། So when we talk about constructive interference, you have to have two waves meeting at similar points. Yeah. So in our experimental setup, there's only one electron that is moving forward. Yes. So that means it's not interfering with other electrons. Correct. So if there's only one electron, it has to go through at least one of them. Yes. So how it can interfere with itself? That's a wonderful question. དྲི་བ་དཔེ་ཡག་པོ་ཞིག་འདུག We'll talk next week about more specific ways to understand exactly how this happens. And we'll see different theories that will give you different pictures of what's going on. Today and yesterday, we just want to talk about what you can see in the laboratory and what we know appears at the scale we can see. And then we'll explain how that might come about next week. བྱས་ཙང་ད་བདུན་ཕྲག་རྗེས་མ་ལ་ང་ཚོ་ག་རེ་ལབ་ཀྱི་རེད་ལབ་དུས་ཙམ་པ་ལ། ཨ་ནི་ཁྱེད་རང་གི་དྲི་བ་འདི་ཚོའི་སྐོར་ལ་ལན་ཆགས་ཡོང་གི་རེད། དེ་རིང་དང་སང་ཉིན་ང་ཚོ་ག་རེ་ཆགས། ཁ་སང་དང་དེ་རིང་ང་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ང་ཚོ་ཁ་སང་བཤད་པ་ནང་བཞིན། བརྟག་དཔྱད་ཁང་གི་ནང་ལོགས་ལ་ང་ཚོ་དངོས་སུ་ག་རེ་མཐོང་ཡ་ཡོད་མེད་ཀྱི། ག་རེ་མཐོང་གི་ཡོད་མེད་ཀྱི་ཨ་ནི་གནས་ཚུལ་དེ་ཚོ་ཤེས་ཀྱི་རེད། གནས་ཚུལ་དེ་ཚོ་ཤེས་ཚར་བའི་རྗེས་ལ་བདུན་ཕྲག་རྗེས་མའི་གི་ནང་ལོགས་ལ་གནས་ཚུལ་འདི་འདྲས་འདི་འདྲས་ཅིག་མཐོང་གི་ཡོད་པ་ཡིན་པས་ན། འདི་འདྲས་མཐོང་དགོས་ཡ་རྒྱུ་མཚན་ག་རེ་རེད། མགོ་ཚོས་སོང་། ག་རེ་དང་ག་རེ་འཐབ་ནས་ཨ་ནི་འདི་འདྲས་ཡོང་གི་ཡོད་རེད། རླབས་ག་འདི་དང་ག་འདི་འཐབ་རེད་ཟེར་ཡ་དེ་ཚོ་ཨ་ནི་བདུན་ཕྲག་རྗེས་མའི་སློབ་ཚན་ནང་སླེབས་ཀྱི་རེད། ཨ་ནི་དེ་དུས་ཙམ་པ་ལ་ང་ཚོ་སྐད་ཆ་བཤད་ཀྱི་ཡིན། ད་ལྟ་མི་ཤི་ཀའི་གནད་དོན་གྱི་བརྟག་དཔྱད་དེ། ཁོ་ཚན་རིག་པ་ཞིག་ཡིན་པ་ཡིན་ན་བརྟག་དཔྱད་ཚར་མང་པོ་བྱས་ནས། མི་མང་པོ་གིས་བརྟག་དཔྱད་བྱས་ནས་གྲུབ་དོན་རྙེད་དགོས་རེད་མ་གཏོགས། བརྟག་དཔྱད་ཚར་གཅིག་གཉིས་ཀྱི་ལ་ཆ་འཇོག་བྱེད་མ་རེད། ད་ལྟ་གི་ཤི་ཀའི་གནད་དོན་གྱི་བརྟག་དཔྱད་དེ་ཚན་རིག་པ་ཚད་ལྡན་མང་པོ་གིས་བརྟག་དཔྱད་ག་འདྲ་བྱས་ཡོད་རེད། སྔོན་མ་དང་རྗེས་མ་གི་བར་ལ་ཁྱད་པར་འགྲོ་མ་འགྲོ་བ་གཅིག་པ་གཅིག་རྐྱང་ངེས་ཀྱི་ཡོད་རེད། So when we talk about one scientific experiment that is kind of to some extent reliable in scientific understanding, and that experiment has to be done by different people and also has to be done at different time. Yes. And so when we talk about this double slit experiment, how many people have done it? And also, they may have differences in when it was done. So do you see any differences in the result when you do it differently, or you always see the same result? Right. So this has been done thousands and thousands of times, and the results are always the same, and they're just what's predicted by the quantum mechanical formalism. ཤོག་ཁ་གཉིས་ལྡན་གྱི་བརྟག་དཔྱད་ཟེར་ཡ་དེ་ད་ལྟ་བར་དུ་ཨ་ནི་ཐེངས་མ་སྟོང་ཕྲག་མང་པོ་ཨ་ནི་བསྐྱར་ཟློས་ཡང་ཟློས་བྱས་ཚར་བ་རེད། བསྐྱར་ཟློས་ཡང་ཟློས་ག་ཚོད་བྱས་པ་ཡིན་པ་ན་མཐའ་མའི་གི་གྲུབ་འབྲས་འདི་རྩིས་རྡུལ་དངོས་ཁམས་རིག་པའི་གི་ཚོད་དཔག་བྱས་པ་ནང་བཞིན་ག་དུས་ཡིན་པ་ན་ཨ་ནི་གཅིག་པ་གཅིག་རྐྱང་མཐོང་གི་ཡོད་རེད། ད་རྒན་དེ་ང་འགྲེལ་བཤད་རྒྱག་ནི། སང་ཀོ་དེ་ད་གློག་རྒྱུག་ས་དེ་རྡུལ་དེ་ཚོ་ཕོ་རྡུལ་དེ་གི་མོ་རྡུལ་དེ་ཏག་ཏག་བཟོ་མ་ཐུབ་ནས། ཨ་ནི་མོ་རྡུལ་དེ་ཚོ་ཟེར་བ་ད་རྒྱུག་འགྲོ། རྒྱུག་ཐུབ་བར་ཟེར། ད་ང་ཚོ་སྤྱིར་བཏང་ནས་ཅ་ལག་ཅིག་གྲུབ་བྱེད་དེ་མཁྲེགས་པོ་ཡིན་མིན་དེ་ཁོ་རྩ་བའི་ཁོ་གྲུབ་བྱེད་ཀྱི་རྫས་དེ་མཁྲེགས་པོ་ཡིན་ན་རྡུལ་གྲུབ་མཁྲེགས་པོ་ཡིན་མིན་འདྲ་བོ་ལྟ་བུ་རེད། ཡང་ན་ད་ལྟ་རྒན་གསུངས་པ་ནང་བཞིན་བྱས་ན་འགྱིག་དང་ད་དེ་ལྕགས་དེ་ཚོ་རིགས་ཀྱི་རྡུལ་ཁོ་རང་གྲུབ་བྱེད་ཆ་ནས་བྱས་ན། འཇིག་དེ་ཚོ་ཏོག་ཙམ་ཕྲ་སོབ། ཏོག་ཙམ་སོང་ཙང་ཡང་སྤྱིར་བཏང་ལྕགས་ཕར་བལྟས་པ་ཡིན་ན་ཁོ་འཇིག་དང་ལྕགས་གཉིས་ཡང་། རེད་རེད། ཆོས་ཆ་ནས་བཤད་ན། རེད། ལྕགས་ཕྲ་བོ་ཡོད། So you said that in metals, the electrons are loosely held by the nucleus. And the insulators, the electron, outer electrons are closely, strongly held by the nucleus. By that kind of understanding, then it seems that when we look at the properties of different metals and the rubber or the plastics, the rubber and the plastics should be more kind of solid and hard because the atoms are closely packed. And these metals, they should be kind of softer because outermost electrons are loosely held. But that is not the case in our experiment, I see. experience. I understand. So to be strongly bound, for the electrons to be strongly bound, some of them in an atom are and some of them aren't. So you've all been learning about the periodic table. བྱས་ཙང་ང་ཚོ་རྩ་རྫས་ཀྱི་རེའུ་མིག་སྦྱང་གི་ཡོད་རེད་བ། བྱས་ཙང་ད་རྡུལ་ཕྲན་གཅིག་གི་ནང་ལོགས་ལ་གློག་རྡུལ་འདི་ཚོ་ཨ་ནི་རྡུལ་ཕྲན་འདི་གི་ནང་ལོགས་ལ་ཚགས་དམ་པོ་ག་ཚོད་བྱས་བྱས་གནས་ཡོད་རེད་ཟེར་ཡ་དེ་སྐད་ཆ་བཤད་པའི་སྐབས་སུ་ལ། And if you look over here, this row are what are called the noble gases. So you've got helium, neon, argon, krypton, xenon, and so on, all down this row. བྱས་ཙང་ད་གཞོགས་གཡོན་ལ་ཡོད་པའི་གི་ཨ་ནི་ད་ལྟ་རྩ་རྫས་འདི་ཚོ་ཨ་ནི་ང་ཚོ་ག་ལ་རེད་ཟེར་ལབ་དུས་ཙམ་པ་ལ་ནོ་བལ་གེ་སི་ཟེར་གི་རེད། བྱས་ཙང་འདི་ཚོ་ཨ་ནི་ཅིག་འདུག་སེ་མ་བལྟས་པ་ཡིན་པས་ན་ཧི་ལིམ་དང་ནི་ཨོན་དང་ཨར་གོན་ཟེར་ཁོང་ཚོ་འདུག་བ། And what's interesting about the noble gases is they don't tend to react with other things. They don't tend to form molecules. They don't bind or stick to other atoms at all. བྱས་ཙང་ད་རྩ་རྫས་འདི་ཚོའི་ནང་ལ་ཁོ་ཡ་མཚན་པའི་གི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་ཡིན་པས་ན། ཁོང་ཚོ་ཨ་ནི་རྫས་གཞན་པ་མཉམ་དུ་ལ་འདྲེས་བྱས་ཨ་ནི་འདུས་རྡུལ་གྲུབ་ཡག་གི་ཨ་ནི་རང་བཞིན་དེ་ཡོད་མ་རེད། གྲུབ་འདོད་ཡོད་མ་རེད། ཁོ་ཚོས་ཁོ་རང་ཚོ་ཨ་ནི་ག་རེ་ཡོད་པ་དེ་ག་རང་ཨ་ནི་སྡོད་འདོད་ཡོད་རེད། གནས་འདོད་ཡོད་རེད། Now, the reason for that has to do with whether there are any electrons in this atom that are freely available to bind with other atoms. བྱས་ཙང་ད་ཁོང་ཚོ་ཨ་ནི་རྫས་གཞན་དང་མཉམ་དུ་འདྲེས་འདོད་ཡོད་དམ་མེད་ཟེར་ཡ་འདི་ག་བ་ལ་རག་ལས་ཀྱི་ཡོད་རེད་ཟེར་ལབ་དུས་ཙམ་པ་ལ། རྡུལ་ཕྲན་འདི་ཚོའི་གི་ཨ་ནི་མཐའ་ལ་ཡོད་པའི་གི་ཨ་ནི་གློག་རྡུལ་འདི་འདྲས་ཨ་ནི་རང་དབང་བྱས་ནས་འགྲོ་བསྡད་མཁན། ཨ་ནི་འགོ་འདི་འདྲས་ཨ་ནི་རྫས་གཞན་པ་ཕར་རྡུལ་ཕྲན་གཞན་པ་གི་ཐོག་ལ་ཕར་རྒྱུག་ཆོག་ཆོག་ཡོད་པ་འཕོ་ཆོག་ཆོག་ཡོད་མེད་འདི་ཚོ་ལ་རག་ལས་ཀྱི་ཡོད་རེད། ཁོང་ཚོ་ལ་མེད་པ་སོང་ཙང་ཨ་ནི་ཁོང་ཚོ་རྫས་གཞན་པ་མཉམ་དུ་འདྲེས་ཀྱི་ཡོད་མ་རེད། So let me just say a word to explain this. Here's the nucleus of an atom, and then the orbitals that the electrons will tend to be in form different shapes that move out from the nucleus. བྱས་ཙང་ད་འདི་ཨ་ནི་རྡུལ་ཕྲན་གཅིག་གི་ཨ་ནི་རི་མོ་བྱས་འདི་རྡུལ་ཕྲན་འདི་གི་གཏད་རྡུལ་ཡིན་པས་ན། ད་འདི་གི་མཐའ་ལ་ཡོད་པའི་ཁོའི་གློག་རྡུལ་འདི་ཚོ་ཨ་ནི་ཁོ་རང་གི་གནས་སའི་གི་རིམ་པ་འདི་ཨ་ནི་རིམ་པ་དང་པོ་དང་གཉིས་པ་ལ་བྱས་ཨ་ནི་གཏད་རྡུལ་གྱི་ཕྱོགས་ནས་མར་མར་མར་འདུག་སེ་བྱས་ནས་འགྲོ་གི་རེད། And what happens is this smallest orbital is a sphere, and it's called the s orbital. བྱས་ཙང་ད་ནང་ལ་ཡོད་པའི་གི་འཁོར་ལམ་ཟེར་གྱི་ཡོད་ནི་རེད། ནང་ལ་ཡོད་པའི་གི་གནས་ས་དང་པོ་འདིའི་གི་མིང་ལ་ཨ་ནི་ང་ཚོ་ག་ལབ་ཀྱི་རེད་ཟེར་ཙམ་པ་ལ་ཨ་ནི་ཨེས་གི་འཁོར་ལམ་ཟེར་གྱི་ཡོད་རེད། And in that s orbital, you can only put two electrons. བྱས་ཙང་ད་འཁོར་ལམ་འདིའི་གི་ནང་ལོགས་ལ་ཡང་མིན་ན་གོ་ས་འདིའི་གི་ནང་ལོགས་ལ་ག་དུས་ཡིན་པས་ན་གློག་རྡུལ་གཉིས་མ་གཞི་གནས་ཐུབ་མ་རེད། So once you've put two electrons in here, it's filled up and there are no electrons that are free to interact with anything else. བྱས་ཙང་ད་འདིའི་ནང་ལོགས་ལ་གློག་རྡུལ་གཉིས་སླེབས་ཚར་བའི་གི་རྗེས་ལ་ད་གློག་རྡུལ་གསུམ་པ་ཅིག་ཡོང་སའི་གི་གོ་ས་ཡོད་རེད་པས་ལབ་ན་ཡོད་མ་རེད། And that gives you helium, the one on top. བྱས་ཙང་ད་འདི་འདྲའི་གི་གཉིས་ཡོད་མཁན་གྱི་ཨ་ནི་རྡུལ་འདི་ཨ་ནི་གློག་རྡུལ་གཞན་པ་ཨ་ནི་འདྲེས་ཡོང་ས་མེད་པ་སོང་ཙང་འདི་འདྲའི་མེད་མཁན་གྱི་རྩ་རྫས་དང་པོ་འདི་ང་ཚོ་ད་ལྟ་ཧི་ལིམ་ཟེར་ཏེ་ཆགས་བསྡད་ཡོད་རེད་དེ། Okay. Now the next orbital is called the d orbital. It's also a sphere, but it's bigger. བྱས་ཙང་ད་འདིའི་གི་ཨ་ནི་མཐའ་ལ་ཡང་གློག་རྡུལ་གྱི་བསྡད་ས་འདི་གི་མིང་ལ་གློག་རྡུལ་གྱི་འཁོར་ལམ་ཨ་ནི་ཌི་གི་འཁོར་ལམ་ཟེར་གྱི་རེད། བྱས་ཙང་ད་འདི་སྤྱིར་བཏང་ཨ་ནི་ཟླུམ་གཟུགས་ཅིག་ཡོད་རེད་བ། ཡིན་ན་དང་པོ་སྔོན་ལ་ཡོད་པའི་གི་ཟླུམ་གཟུགས་འདི་གི་ཕྱི་ལ་ཨ་ནི་ཏིས་ཆེ་ཡ་ཅིག་ཡོད་རེད། And in the d orbital, you can put eight electrons. བྱས་ཙང་ད་འཁོར་ལམ་འདིའི་གི་ནང་ལོགས་ལ་ཨ་ནི་ག་ཚོད་ཤོང་གི་རེད་ལབ་ཡིན་པས་ན་གློག་རྡུལ་བརྒྱད་ཤོང་གི་རེད། And so When you have an atom with eight of these all filled up, again, now you get neon, which is atomic number 10, because you have a total of 10, two here and eight here, and you get the next noble gas. This is all filled. There are no free electrons that can be used to bind with any other atoms. བྱས་ཙང་ད། འཁོར་ལམ་གཉིས་པ་གི་ནང་ལོགས་ལ་གློག་རྡུལ་བརྒྱད་མི་ཤེས་ཤོང་གི་མེད་པ་སོང་ཙང་། འཁོར་ལམ་གཉིས་པ་གི་ནང་ལོགས་ལ་གློག་རྡུལ་བརྒྱད་ཡོད་མཁན་གྱི་ཨ་ནི་རྩ་རྫས་ཅིག་ཡིན་པ་ཡིན་ན། ཨ་ནི་རྩ་རྫས་འདི་དང་མཉམ་དུ་ཨ་ནི་གློག་རྡུལ་མར་ཐོན་འགྲོ་ས་རག་གི་མ་རེད། ཡར་འཛུལ་ཡོང་ས་རག་གི་མ་རེད་བ། འཛུལ་ཡོང་ས་རག་གི་མེད་པ་སོང་ཙང་། ཡར་འཛུལ་ས་མེད་པ་སོང་ཙང་ཨ་ནི་འབྲེལ་བ་བྱེད་ཀྱི་མ་རེད། བྱས་ཙང་ད་འདི་འདྲའི་འཁོར་ལམ་དང་པོ་ཁེངས་གཉིས་པ་ཁེངས་བསྡད་མཁན་འདི་ཨ་ནི་ནི་ཨོན་ཟེར་དེ་རེད་འདུག་གློག་རྡུལ་10་ཡོད་མཁན་དེ་ཁྱེད་རང་ཚོ་ཧི་ལི་ཡམ་གྱི་འོག་དེ་ལ་འདུག་འདི་རེད། Right, so let's just think, suppose I have one fewer. Suppose instead of two, I had only one. Then I have hydrogen, and it wants one more electron to fill that up. So we're going to say that hydrogen, which is over here, will be very reactive. It'll want to react with things. བྱས་ཙང་ད། ད་གིན་སྔོན་ལ་ཨ་ནི་འཁོར་ལམ་དང་པོའི་ནང་ལོགས་ལ་གློག་རྡུལ་གཉིས་ཤོང་གི་ཡོད་རེད། དེ་ནས་གློག་རྡུལ་གཅིག་མི་ཤེས་མེད་མཁན་གྱི་ཨ་ནི་རྡུལ་ཕྲན་ཅིག་ཡིན་པས་ན། ཨ་ནི་ཁོ་ག་རེ་བྱེད་ཀྱི་རེད་ལབ་ཡིན་པས་ན། ཁོའི་གི་ནང་ལོགས་ལ་གློག་རྡུལ་གཞན་པ་གཅིག་ཨ་ནི་ཡང་འཛུལ་ལས་སླ་པོ་ཞེ་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། གོ་ཆོད་ས། དེ་ད་འཁོར་ལམ་དང་པོའི་གི་ནང་ལོགས་ལ་འཁོར་ལམ་དང་པོ་མི་ཤེས་མེད་པ། འཁོར་ལམ་དང་པོའི་གི་ནང་ལོགས་ལ་གློག་རྡུལ་གཅིག་མི་ཤེས་མེད་མཁན་དེ་སུ་རེད་ལབ་ཡིན་པས་ན། ཨ་ནི་ཡང་རླུང་ཟེར་ཡ་དེ་རེད། བྱས་ཙང་ད་ཡང་རླུང་ཟེར་ཡ་དེ་ག་རེ་ཡོད་རེད་ལབ་ཡིན་པས་ན། རྫས་གཞན་པ་མཉམ་དུ་ལ་དཔེ་དེ་འདྲེས་ལས་སླ་པོ་ཞེ་པོ་ཅིག་རྫས་འགྱུར་ཐེབས་ལས་སླ་པོ་ཞེ་པོ་ཞིག་ཡོད་མཁན་གྱི་རྩ་རྫས་ཆགས་བསྡད་ཀྱི་ཡོད་རེད། So if you think of one of the molecules we know best that's very stable is water. བྱས་ཙང་ད་ང་རང་ཚོའི་གི་རྒྱུས་མངའ་ཆེ་ཤོས་ཡོད་བསྡད་མཁན་གྱི་ཨ་ནི་ད་ལྟ་འདུས་རྡུལ་གཅིག་ག་རེ་ལབ་པ་ཡིན་ན་ཆུ་གི་འདུས་རྡུལ་དེ་རེད་བ། And water, as you know, has two hydrogens and one oxygen. ཨ་ནི་ཆུ་གི་འདུས་རྡུལ་གྱི་ནང་ལོགས་ལ་ཨ་ནི་རྩ་རྫས་ག་རེ་ག་རེ་ཡོད་རེད་ལབ་ཡིན་པས་ན། ཡང་རླུང་གི་རྩ་རྫས་གཉིས་དང་རྡུལ་ཕྲན་གཉིས་དང་ཨ་ནི་སྲོག་རླུང་གི་རྡུལ་ཕྲན་གཅིག་ཡོད་རེད། And the atomic number of oxygen is eight. ཨ་ནི་སྲོག་རླུང་གི་ཨ་ནི་རྡུལ་ཕྲན་གྱི་གྲངས་འདི་གྲངས་ག་ཚོད་རེད་ལབ་ཡིན་ན་བརྒྱད་རེད། བརྒྱད་པ་དེ་རེད། So eight wants two more to get to 10, and everything will be filled. བྱས་ཙང་ད་རྡུལ་ཕྲན་གྲངས་བརྒྱད་ཡོད་མཁན་འདི་ལ་ཨ་ནི་གློག་རྡུལ་གཉིས་རག་སོང་ན། ཨ་ནི་ཁོ་ག་རེ་ཆགས་འགྲོ་གི་རེད་ལབ་ཡིན་པས་ན། རྩ་རྫས་འདི་དང་གཅིག་པ་ཆགས་འགྲོ་གི་རེད། གློག་རྡུལ་10་ཡོད་མཁན་གྱི་རྩ་རྫས་འདི་ཆགས་འགྲོ་གི་རེད་བ། ཁ་གང་འགྲོ་གི་འདུག་བ། འཁོར་ལམ་ཚང་མ། And each of the hydrogens is one and wants one more to get to two, and everything will be filled up. བྱས་ཙང་ད་ཡང་རླུང་གཅིག་ཡིན་པས་ན། ཡང་རླུང་གཅིག་གི་ནང་ལོགས་གློག་རྡུལ་གཅིག་མི་ཤེས་ཡོད་མ་རེད། ཁོ་ཁ་གང་ཡ་ལ་འཁོར་ལམ་དང་པོ་ཁ་གང་ཡ་ལ་གློག་རྡུལ་གཅིག་དགོས་འདུག་གློག་རྡུལ་གཅིག་ཡོད་པ་སོང་ན་ཨ་ནི་ཁོ་ཁ་གང་འགྲོ་གི་རེད་བ། And so by getting together, the hydrogens share their electrons with the oxygen and fill it up, and the oxygen can share electrons with the hydrogens and fill them up, and so they become very stable. It becomes a stable molecule. བྱས་ཙང་ད་སྲོག་རླུང་ལ་ཨ་ནི་ཁོ་ཚགས་དམ་པོ་བྱེད་ཡ་ལ་གློག་རྡུལ་གཉིས་དགོས་ཀྱི་ཡོད་རེད། ཡང་རླུང་འདི་ཚོ་རེ་རེ་ལ་ཨ་ནི་གློག་རྡུལ་རེ་རེ་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་ཁོ་དང་ཁོ་གཉིས་ཕར་ཚུར་གློག་རྡུལ་གཅིག་མཉམ་སྤྱོད་བྱེད། ཁོ་དང་ཁོ་གཉིས་གློག་རྡུལ་མཉམ་སྤྱོད་བྱེད་ཡོང་དུས་ཙམ་པ་ལ། ཡང་རླུང་རེ་རེ་ལ་སོ་སོ་ལ་ཁ་གང་ཡ་གི་ཨ་ནི་གློག་རྡུལ་གཉིས་རེ་རག་འགྲོ་གི་ཡོད་རེད། དེ་ག་ནང་བཞིན་སྲོག་རླུང་འདི་ཁ་གང་ཡ་ལ་ཁོ་གཉིས་གཉིས་རྩ་ནས་རེ་རེ་རག་བྱས་ཨ་ནི་10་ཆགས་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་རྩ་རྫས་འདི་དང་ཆ་མཉམ་པ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ཁྱོན་བསྡོམས་ཡོང་དུས་ཙམ་པ་ལ་ཨ་ནི་བརྟན་པོ་ཞེ་པོ་ཅིག་ཡིན་བསྡད་མཁན་གྱི་ཨ་ནི་འདུས་རྡུལ་ཅིག་ཆགས་འགྲོ་གི་ཡོད་རེད། So when I say that the electrons are all tightly bound, it doesn't mean that the atom is smaller. It just means that each of these orbitals is completely filled. བྱས་ཙང་ད་གློག་རྡུལ་གཅིག་གཏེར་རྡུལ་གྱི་ནང་ལོགས་ལ་ཚགས་དམ་པོ་གནས་དང་མ་གནས་སྐད་ཆ་བཤད་དུས་ཙམ་པ་ལ། རྡུལ་ཕྲན་འདི་གི་ཆེ་ཆུང་གི་སྐད་ཆ་བཤད་ཀྱི་ཡོད་མ་རེད། གོ་ཚོད་སོང་། འཁོར་ལམ་ཕྱི་མའི་གི་ནང་ལོགས་ལ་འཁོར་ལམ་འདི་ཁ་གང་དང་མ་གང་། གོ་ཚོད་སོང་། འོ་འདི་ལ་འདི་སྐད་ཆ་རེད། ཁ་གང་མེད་ན་ཨ་ནི་ཚགས་དམ་པོ་གནས་ཡོད་མ་རེད་ཟེར་ཙམ་པ་ཁོ་གཞན་པ་ལ་རྒྱུག་ཆོག་ཆོག་སྤྲད་ཆོག་ཆོག་འདི་འདྲ་ཆགས་འགྲོ་གི་འདུག་So when you look at your periodic table, the noble gases won't react with anything. The things just next to them will react a lot because they just want one more electron. The things over here will react a lot because they have one too many electron. They have one to give away. And so you can look at this table and sort of get a sense of which things will come together and form molecules and which won't. རྩ་རྫས་རེའུ་མིག་ནང་ལོགས་བལྟས་པ་ཡིན་པས་ན། གཞོགས་གཡོན་གྱི་ཡོད་པའི་གི་ཨ་ནི་མཐའ་གི་ཨ་ནི་རིམ་པ་འདི་ང་ཚོ་ནོ་བེལ་གེས་ཟེར་གྱི་ཡོད་བ། བྱས་ཙང་ཁོང་ཚོ་ཚང་མ་འཁོར་ལམ་ཚང་མ་འཁོར་ལམ་དང་པོ་གཉིས་པ་གསུམ་པ་བཞི་པ་ཚང་མ་ཁ་གང་བསྡད་རྒྱུ་གི་རྩ་རྫས་རེད་འདུག་བ། ཁོང་ཚོ་རྫས་འགྱུར་ཐེབས་མི་འདུག་བ། བྱས་ཙང་ད་འདིའི་གི་ནང་ལོགས་དེ་ལ་ཡོད་པའི་གི་ཨ་ནི་རྩ་རྫས་འདི་ཚོ་ཡིན་པས་ན་ག་རེ་ལབ་ཡིན་པས་ན། ཁོང་ཚོ་འདི་འདྲས་ཀྱི་ཚགས་དམ་པོ་འཁོར་ལམ་ཚང་མ་ཁ་གང་བ་ཆགས་ཐུབ་ཡ་ལ་ཨ་ནི་གློག་རྡུལ་གཅིག་མི་ཞིག་དགོས་མ་རེད་ཁོང་ཚོ། དེ་ག་ནང་བཞིན་འདིའི་གི་མཐའ་ལ་ཡོད་མཁན་གྱི་ཨ་ནི་རྩ་རྫས་འདི་ཚོ་བལྟས་པ་ཡིན་པས་ན་ཁོང་ཚོ་ཁ་གང་བ་ཆགས་ཡ་ལ་གློག་རྡུལ་གཅིག་ལྷག་མ་ཡོད་རེད། བྱས་ཙང་འདི་ལ་བསམ་པ་ལ་འདིའི་གི་མཐའ་ལ་ཡོད་པའི་གི་ཨ་ནི་རྩ་རྫས་འདི་ཚོ་དང་འདི་ལ་ཡོད་པའི་གི་རྩ་རྫས་འདི་ཚོ་ཨ་ནི་རྫས་འགྱུར་ཐེབས་མགྱོགས་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་འདི་ནང་ལ་ཡོད་པའི་གི་རྩ་རྫས་ག་རེ་འདུག་འདི་ལ་ཡོད་པའི་གི་རྩ་རྫས་ག་རེ་འདུག་འདི་བལྟས་བྱས་ཨ་ནི་ཁོང་ཚོའི་གི་འདུས་རྡུལ་ག་འདྲས་ག་འདྲས་གྲུབ་ས་རེད། ཨ་ནི་ཁྱེད་རང་ཚོ་ག་ལ་ང་ཚོ་འདིར་བལྟས་བྱས་ཚོད་དཔག་བྱེད་ཐུབ་རེད། And if you look here and you look for the metals, and especially the ones that conduct electricity, they're all around the middle, and they're not very close to being filled. They have a lot of extra electrons in the outer shell that can be easily moved and switched from one to another. ད་རྩ་རྫས་རེའུ་མིག་ནང་ལ་བལྟས་པ་ཡིན་པས་ན་ལྕགས་ཀྱི་རིགས་འདི་ཚོ་ཚང་མ་ག་རེ་ཡོད་རེད་ལབ་ཡིན་པས་ན་དཀྱིལ་མ་འདི་ལ་ཡོད་རེད། གོ་ཚོད་སོང་། ཁོང་ཚོ་ལ་ཨ་ནི་ཕར་ཕྱོགས་ཀྱི་མཐའ་ལ་སླེབས་བསྡད་ཡོད་མ་རེད། ཚུར་ཕྱོགས་ཀྱི་མཐའ་ལ་སླེབས་མེད་དུས་ཙམ་པ་ལ་རྫས་འགྱུར་ཐེབས་ཡ་ལ་དེ་ཙམ་ཞིག་གི་ཨ་ནི་ཁོང་ཚོ་རྦད་དེ་ཚོར་བ་སྐྱེན་པོ་ཡོད་མ་རེད། ཡིན་པ་ཡིན་ན་འཁོར་ལམ་ཕྱི་མ་འདི་ཁ་གང་མེད་པ་སོང་ཙང་ཁོང་ཚོའི་གི་ནང་ལོགས་ལ་ད་ཚགས་དམ་པོ་མེད་བྱས་ཨ་ནི་རང་དབང་བྱས་ནས་བསྡད་བསྡད་མཁན་གྱི་ཨ་ནི་གློག་རྡུལ་ཨ་ནི་མང་པོ་ཡོད་བསྡད་མཁན་ཆགས་འགྲོ་གི་ཡོད་རེད། ལྕགས་ཀྱི་རིགས་འདི་ཚོ། So there's a lot of interesting information in this chart by the different rows, and what that arises from is from the electron shell structure. བྱས་ཙང་ད་རྩ་རྫས་རེའུ་མིག་ལ་བལྟས་པ་ཡིན་པས་ན་ཐིག་ཤུར་མང་པོ་འདུག་ཨ། གཞུང་གི་ཐིག་ཤུར་དང་འཕྲེད་ཀྱི་ཐིག་ཤུར་མང་པོ་འདུག་ཨ། གཞུང་གི་ཐིག་ཤུར་འདི་ཚོ་ཐིག་ཤུར་འདི་ཚོ་ག་འདྲས་སླེབས་རེད་ལབ་དུས་ཙམ་པ་ལ་ཨ་ནི་ཁོང་ཚོའི་གི་འཁོར་ལམ་ཕྱི་མའི་གི་ནང་ལོགས་ལ་ཨ་ནི་གློག་རྡུལ་གྱི་གྲངས་ག་ཚད་འདུག་དེ་ལ་དཔག་པའི་གི་ཨ་ནི་འཁོར་ལམ་ཐིག་ཤུར་གི་ནང་ལོགས་ལ་ཨ་ནི་རྩ་རྫས་འདི་ཚོ་འདུག་སླེབས་ཡོང་གི་ཡོད་རེད། དེ་ལ་བལྟས་བྱས་ཐིག་ཤུར་འདིའི་ནང་ལོགས་ཡོད་པའི་གི་རྩ་རྫས་འདི་ཚོའི་གི་ཨ་ནི་རང་བཞིན་ག་རེ་ཡིན་ས་རེད། ཁྱད་ཆོས་ག་རེ་ཡིན་ས་རེད། འདི་ཚོ་ཧ་གོ་ཡོང་གི་རེད། But if you want to ask whether something's going to be solid or more flexible, that has to do with other ways that long chains of molecules are formed. ད་ཡིན་ན་ཡང་ཨ་ནི་ང་རང་ཚོ་གི་མཐོང་ཡ་ཡོད་པའི་གི་དངོས་པོ་འདི་ཚོ་ཁ་ཤས་ཨ་ནི་མཁྲེགས་པོ་ཡིན་མེད་དང་ཁ་ཤས་སོབ་སོབ་ཡིན་མེད་འདི་ཚོ་ག་བ་ལ་རག་ལས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་རྡུལ་ཕྲན་འདི་ཚོ་ཨ་ནི་རྡུལ་ཕྲན་གཞན་པ་མཉམ་དུ་འདྲེས་བྱས་ཨ་ནི་འདུས་རྡུལ་གྲུབ་ཡོང་དུས་ཙམ་པ་ལ་ཨ་ནི་འདི་གྲུབ་པའི་གི་ཨ་ནི་གྲུབ་ཆ་འདི་ཨ་ནི་གྲུབ་སྟངས་ག་འདྲ་ཞིག་རེད་ཤག་འོ་དེ་ལ་བརྟེན་བྱས་ཨ་ནི་ཁ་ཤས་མཁྲེགས་པ་ཡོང་ཡ་དང་ཁ་ཤས་སོབ་པ་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད། ང་ཚོ་དེ་ག་ལ་ད་འཁོར་ལམ་ནང་ལ་ནི་གློག་རྡུལ་ཁེངས་ཁེངས་ལ་དགོས། གློག་རྡུལ་ཁེངས་སོང་ན་དེ་ལ་འབྲེལ་བྱེད་ཀྱི་མ་རེད་ཟེར་ཁ་ཡོད་སོང་། ད་དེ་འཁོར་ལམ་ནང་ལ་དེ་ལ་གློག་རྡུལ་ཁེངས་མ་ཁེངས་ཟེར་དེ་ཁོ་ནུས་པའི་ཁྱབ་ཚད་ཅིག་ཁེངས་མ་ཁེངས་ཟེར་བ་རེད། ཤོང་ཚད་ལ་ཁྱབ་ས་ཡོད་མ་རེད། ད་ནུས་པའི་ཁྱབ་ཚད་ཅིག་གི་ཁེངས་དེ་ཡོད་རེད་ཡོད་མ་རེད་ཟེར་གི་འདི་རྒྱག་དགོས་རེད་ཟེར། གཞན་པ་ག་རེ་ཡོད་མ་རེད། ཤོང་ཚད་ཀྱི་རྒྱབ་ས་ཡོད་མ་རེད་ད། ཤོང་ཚད་ཟེར་ན་ང་ཚོ་གོང་ཚད་འགྲོ་དགོས་ཀྱི་འདི་ཁ་གི་ས་ཆ་དེ་ཁེངས་དེ་རེད་ཟེར་ནས་ཁང་པ་འགྲོ་ཡོད་ན་ཁང་པ་གཅིག་གི་གཞན་ལ་གཞན་པ་བརྩི་གི་ཡོད་མ་རེད། དེ་ནང་བཞག་ས་ཡོད་མ་རེད། ཁོ་ནུས་པ་གཅིག་གི་ཁྱབ་ཚད་ལ་ད་གཞན་པ་གློག་རྡུལ་གཞན་པ་ཡོང་ས་མ་རེད་ཟེར་ནུས་པ་གཅིག་གང་འདི་རྒྱག་དགོས་རེད། So when you say that the electron shells are filled, do we need to think about this in terms of filling energies where there's no place for more energies to come in, or does it have to do with kind of a special room where you don't have no more rooms to sit one particular electron? Okay, so the answer to that question really depends upon quantum mechanics, and it's hard to give an entirely accurate answer easily. But early on, to connect this up with waves, one way that people thought about quantum mechanics was that for the electrons here, if they're waves and I start to put waves in, the wave has to come back and fit. It has to, and then if I do it here, there are only certain waves that will come back and fit with each other. And so there are only a certain number of wave patterns that each shell can contain. And that's what it means to fill it up, is to put enough electrons in to do that. So then the next electron, you have to go further out for the next wave pattern. That was the way quantum mechanics was done originally back in 1915. བྱས་ཙང་ད་འདི་གི་ཨ་ནི་ལན་རྒྱག་ཡ་ལ་ཨ་ནི་ལན་གསལ་བོ་གཅིག་ཨ་ནི་དུས་ཚོད་ཐུང་ཐུང་གཅིག་ནང་ལོགས་ལ་ལམ་སང་རྒྱག་ཐུབ་ཡ་ཁག་པོ་རེད། ཡིན་པ་ཡིན་ན་ཡང་ཨ་ནི་དང་པོ་སྔོན་ལ་1950གི་ཨ་ནི་15 or 50? 15. 15. 1915ཟེར་བ་ལ་ད་ཚད་རྡུལ་དངོས་ཁམས་རིག་པ་འདུག་དར་ཡོང་དུས་ཙམ་པ་ལ། ཨ་ནི་ཁོང་ཚོས་ཀྱི་ག་རེ་བྱས་ནས་ག་འདྲས་འགྲེལ་བཤད་རྒྱག་ཡོད་རེད་ལབ་དུས་ཙམ་པ་ལ། ཨ་ནི་འཁོར་ལམ་གཅིག་གི་ནང་ལོགས་ལ་ཨ་ནི་གློག་རྡུལ་གྱི་གྲངས་ངེས་ཅན་གཅིག་མ་གཏོགས་གནས་མ་ཐུབ་ཡ་དེ། ཨ་ནི་གློག་རྡུལ་ཟེར་ཡ་དེ་ཨ་ནི་རླབས་ཀྱི་རང་བཞིན་ལ་ཡོད་རེད། རླབས་ཀྱི་རང་བཞིན་ཡོད་རེད་ཟེར་དུས་ཙམ་པ་ལ་ས་གནས་བྱེ་བྲག་པ་གཅིག་གི་ནང་ལོགས་ལ་ཨ་ནི་རླབས་དེ་དེ་འདྲས་ཅིག་ཡོད་པ་ཡིན་པ་ན་རླབས་ཀྱི་གྲངས་ཀ་ཤོང་ཐུབ་ཡ་དེ་ཚད་གཞི་ངེས་ཅན་ཅིག་ཡོད་མ་རེད། ཚད་གཞི་ངེས་ཅན་ཞིག་མི་ཞིག་ཡོད་མ་རེད། དུས་ཚོད་གཅིག་ལ་ཨ་ནི་རླབས་ཀྱི་སྣེ་གཅིག་དང་མགོ་གཅིག་ཐུག་འགྲོ་གི་རེད། གོ་ཚོད་སོང་། དེ་འདྲས་ཅིག་ཐུག་ཚར་བའི་གི་རྗེས་ལ་ཨ་ནི་དེའི་རྗེས་ལ་ད་དུང་ཨ་ནི་ཁྱེད་རང་གི་གློག་རྡུལ་སླེབས་སོང་ན་ཨ་ནི་དེ་ལ་གོ་ས་མེད་པ་སོང་ཙང་ཁོ་དེ་དེ་རྒྱབ་བཤིག་རྒྱ་ཆེ་ཕྱི་ལོགས་ལ་ཕྱི་ལ་མར་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ཡང་ཕྱི་གི་ནང་ལོགས་ལ་རྒྱ་ཁྱོན་ཆེ་ཡོད་པའི་རྒྱུ་མཚན་བརྟེན་ནས་ཁོ་རླབས་ཀྱི་གྲངས་ཀ་ཤོང་ཡ་དེ་མང་ཡོད་རེད་ལབ་བྱས། ད་འགྲེལ་བཤད་དེ་འདྲས་ཅིག་གི་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་བསྡད་ཀྱི་ཡོད་རེད་ཟེར་ངས་མ། ད་གིན་ཌབ་བལ་སི་ལིཊ་གི་ནང་བརྟག་དཔྱད་བྱས། དེ་གི་ཨ་ནི་རྡུལ་ཕྲན་གཅིག་ཏུ་བཏང་བ་ཡིན་ན་གློག་རྡུལ་གཅིག་བཏང་བ་ཡིན་ན་ཕ་གི་གཅིག་སླེབས་དུས་སྒང་ལ་ཨ་ནི་རྡུལ་རྣམ་པ་འགྲོ་བྱས་ལས་གཅིག་མང་པོ་བཏང་འོང་དུས་སྒང་ལ་ཕ་གི་ཨ་ནི་རླབས་ཀྱི་རྣམ་པ་ཅན་ཐོན་གྱི་རེད་ལ་ར། ད་རླབས་ཀྱི་རྣམ་པ་ལ་ཡ་དེ་ག་འདྲས་འགྲོ་བཞིན་ངོས་འཛིན་བྱེད་པ། གཅིག་གཉིས་གསུམ་བཞི་དེ་འདྲས་སྒང་གྲངས་ཚད་སྒང་ལ་འགྲོ་ཡ་རེད། So in double slit experiment, so when you have only one electron, it gives one dot and it shows the particle nature of the electron. Yes. So in order to have a wave pattern, you need to have multiple electrons. And then what is the wave nature and where is the wave nature on one particular electron? That is the central question of understanding, in a deep sense, how this happens, and we'll talk about that next week. དྲི་བ་འདིས་ད་ནི་བརྟག་དཔྱད་ནང་ལོགས་ག་རེ་མཐོང་བསྡད་ཡ་འདི་གི་ཨ་ནི་ད་རྩ་བའི་གི་ཨ་ནི་ད་གནས་ཚུལ་ག་རེ་ཡིན་པ་འདི་གོ་དོན་རྟོགས་ཡ་དང་འབྲེལ་བ་ཡོད་པའི་གི་ཨ་ནི་དྲི་བ་རེད་ཤག་ཡིན་པ་སོང་ཙང་ཨ་ནི་འདི་གི་ལན་འདི་བདུན་ཕྲག་རྗེས་མའི་གི་སློབ་ཚན་ནང་ལོགས་སླེབས་རེད། Okay. Good. All right. Excellent. So everybody's sufficiently puzzled, which is good. And you're worried a lot about entanglement. We're going to spend the rest of the day talking about entanglement and some more behavior that we can see in the lab that's very hard to understand. བྱས་ཙང་ད་ཁྱེད་རང་ཚོ་མང་པོ་ཅིག་གི་དྲི་བ་འདུག་དྲི་བ་ཡོད་རེད་ཟེར་དུས་ཙམ་པ་ལ་ད་དོགས་སློང་བྱུང་ཡོད་རེད། ཡག་པོ་རེད། བྱས་ཙང་ཁྱེད་རང་ཚོས་ཀྱི་ད་བསམ་བློ་བཏང་བསྡད་ས་འགྲོ་མང་ཆེ་བ་ཅིག་ག་རེ་འདུག་ལབ་ཡིན་པས་ན་ཁ་སང་entanglement་ཟེར་ཡ་དེ་འཛིངས་པ་ཟེར་ཡ་དེ་ཆགས་བསྡད་འདུག་བྱས་ཙང་ད་དེ་རིང་གི་ཉིན་མོ་ཚོགས་ཐེངས་ལྷག་མ་འདི་ཨ་ནི་འདི་གི་ཐོག་ལ་བཏང་གི་ཡིན། བྱས་ཙང་དེ་ག་ནང་བཞིན་ཨ་ནི་འཛིངས་པ་དང་འབྲེལ་བའི་གི་ཨ་ནི་བརྟག་དཔྱད་ཁང་གི་ནང་ལོགས་ལ་ང་ཚོ་མཐོང་བསྡད་ཡ་གི་ཨ་ནི་གནས་ཚུལ་ཁ་ཤས་སྐོར་ལ་བཤད་ཀྱི་ཡིན། And the first thing I'm gonna do is describe another way that electrons behave that has nothing to do with the double slit experiment. And this is a phenomenon that goes by the name electron spin. བྱས་ཙང་ད་གློག་རྡུལ་དང་འབྲེལ་བ་ཡོད་པའི་གི་ཨ་ནི་གཤིས་ཀ་གཞན་པ་ཅིག་བརྟག་དཔྱད་ནང་ལོགས་རྙེད་བསྡད་ཀྱི་གཤིས་ཀ་གཞན་པ་ཅིག་སྐོར་ལ་བཤད་ཀྱི་ཡིན། བྱས་ཙང་ད་འདི་ཨ་ནི་ཁ་སང་གི་ད་ལྟ་ཨ་ནི་རླབས་ཐབས་ཀྱི་རང་བཞིན་དང་ཨ་ནི་སྐད་ཆ་འབྲེལ་བ་ཡོད་མ་རེད། བྱས་ཙང་ད་ད་ལྟ་བཤད་བསྡད་ཡ་གི་ཨ་ནི་གློག་རྡུལ་གྱི་ད་ལྟ་གཤིས་ཀ་འདིའི་མིང་ལ་ག་རེ་ལབ་ཀྱི་རེད་ལབ་ཡིན་པས་ན་ཨིན་ཇིའི་ནང་ལོགས་ལ་spin་ལབ་ཀྱི་འདུག་གློག་རྡུལ་གྱི་རང་འཁོར་ཟེར་གྱི་ཡོད། རང་འཁོར་ཟེར་ཡ་འོ་འདིའི་སྐོར་ལ་སྐད་ཆ་བཤད་ཀྱི་ཡིན། Okay, and even though I want to warn you, even though it's called spin, it may have nothing to do with anything spinning. བྱས་ཙང་ད་འདི་ལ་འཁོར་ལ་རང་འཁོར་ཟེར་ཡ་འདི་འདྲའི་གི་ཐ་སྙད་བེད་སྤྱོད་བྱེད་འདུག་བ། ཡིན་པས་ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ཨ་ནི་སྐོར་ར་རྒྱག་བསྡད་ཡ་གཅིག་གི་དོན་དག་ཡོད་རེད་པས་ལབ་ན་ཡོད་མ་རེད་ད། So what we're worried about here is now just the way that the electrons behave, what we can check in the laboratory, and don't think it follows that really electrons are little spinning balls. བྱས་ཙང་ད་ང་ཚོས་ད་ལྟ་བཤད་བསྡད་ཡ་འདི་ཨ་ནི་གློག་རྡུལ་ཟེར་ཡ་འདི་གི་ཨ་ནི་རྣམ་འགྱུར་ག་འདྲ་ཅིག་སྟོན་གྱི་འདུག་བརྟག་དཔྱད་ཁང་གི་ནང་ལོགས་ལ་ཨ་ནི་ང་ཚོ་མཐོང་ཐུབ་ཡ་ག་འདྲ་ཞིག་མཐོང་གི་འདུག་ཅེས་འདི་ཚོ་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་ད་འདི་བཤད་པའི་སྐབས་སུ་ལ་ཐ་སྙད་དེ་འདྲའི་བེད་སྤྱོད་བྱེད་དགོས་ཁེལ་གྱི་ཡོད་རེད་མ་གཏོགས་ཨ་ནི་དངོས་སུ་ཨ་ནི་གློག་རྡུལ་ཟེར་ཡ་འདི་ཨ་ནི་སྤོ་ལོ་འདྲ་བོ་ཅིག་ཨ་ནི་འདུག་སེ་བྱས་ཨ་ནི་སྐོར་ར་རྒྱག་བསྡད་མཁན་འདྲ་བོ་དེ་འདྲ་ཅིག་ལ་ཨ་ནི་འཛིན་ཡ་ཡོད་མ་རེད་ད། Okay, so here I've got a source of an electron, of a stream of electrons, so again, I'm just boiling them off a metal and getting them to travel in this direction. And what I'm going to do is take these electrons, and here I have a magnet, a north pole, a north part of the magnet, a south part of the magnet. བྱས་ཙང་ད་ང་ཚོ་བརྟག་དཔྱད་འདིའི་ནང་ལོགས་ག་རེ་ཡོད་རེད་ལབ་དུས་ཙམ་པ་ལ། ཨ་ནི་གློག་རྡུལ་གྱི་ཨ་ནི་ཡོང་ས་ཅིག་ཡོད་རེད། འདི་ག་འདྲས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལྕགས་ཀྱི་རིགས་དེ་འདྲ་ཚ་བོ་བཟོས་པ་ཡིན་པས་ན། ཨ་ནི་དོན་ས་གཅིག་མི་ཤེས་མེད་ན་གློག་རྡུལ་འདི་ཚོ་དེ་ནས་མར་རྒྱུག་འགྲོ་གི་རེད་ལབ་སོང་བ། བྱས་ཙང་ད་དེ་འདྲས་ཀྱི་ཨ་ནི་གློག་རྡུལ་མང་པོ་དེ་འདུག་སེ་སླེབས་ཡོང་དུས་ཙམ་པ་ལ་ཁོང་ཚོ་ག་བ་གི་བརྒྱུད་ནས་འགྲོ་བཅུག་གི་ཡོད་རེད་ཟེར་དུས་ཙམ་པ་ལ་ངར་ལྕགས་གཉིས་ཀྱི་བར་ནས་འགྲོ་བཅུག་གི་ཡོད་རེད། སྒང་ལ་ཡོད་པ་དེ་ཨ་ནི་ངར་ལྕགས་ཀྱི་ནང་ལོགས་ནས་ཨ་ནི་ཕོ་སྣེ་གི་ཆ་དེ་དང་འོག་ལ་ཡོད་པ་དེ་མོ་སྣེ་གི་ཆ་དེ་གཉིས་གཉིས་ཀྱི་ཨ་ནི་བར་ལ་འགྲོ་བཅུག་པའི་སྐབས་སུ་ལ། Okay? And notice that on the north part, it's pointy and sharp, and on the south part, it isn't. དེ་ཚོ་ད་དེ་ག་ནང་བཞིན་ཁྱེད་རང་ཚོ་ཡག་པོ་བྱས་ནས་བལྟས་པ་ཡིན་པས་ན། ཨ་ནི་བྱང་སྣེ་ཡོད་སའི་གི་ངར་ལྕགས་ཀྱི་བཟོ་ལྟ་འདི་ག་འདྲས་སུ་ཡོད་རེད་ལབ་ཡིན་པས་ན། ཨ་ནི་རྩེ་རྣོ་བོ་ཡོད་དེ་ངེས་ཤིག་མགོ་ཚོས་ས་གྲི་གི་སོ་ནང་བཞིན་ཡོད་དེ་ངེས་ཤིག་འདུག་མ། འོ་ཡ། དེ་ག་ནང་བཞིན་ལྷོ་སྣེ་གི་ཆ་ཡོད་དེ་ངེས་ཀྱི་ངར་ལྕགས་འདི་ངོས་འདི་མགོ་འདི་ག་རེ་འདུག་གྲུ་བཞི་མགོ་ལེབ་ཅིག་རེད་འདུག་Okay, now some of you have been studying magnetism, and you should know that there are magnetic field lines. And if I draw the magnetic field lines, because of this sharp point, they do that, and then they tend to flatten out and do that as you go down. བྱས་ཙང་ད་ཁྱེད་རང་ཚོ་གི་ད་ལྟ་དེ་ཨ་ནི་ཁབ་ལེན་དང་ང་ད་ཨ་ནི་ཁབ་ལེན་གྱི་རང་བཞིན་སྐོར་ལ་ད་ལྟ་སྦྱངས་བསྡད་མཁན་ཁ་ཤས་ཤིག་འདུག་བ། བྱས་ཙང་འདི་ཡིན་པ་སོང་ཙང་ཁྱེད་ཚོ་གཅིག་བྱས་ན་ཤེས་ཀྱི་ཡོད་ཀྱི་རེད། ཁབ་ལེན་གྱི་བྱང་སྣེ་དང་ལྷོ་སྣེ་གཉིས་ཀྱི་བར་ལ་ཨ་ནི་ཁབ་ལེན་གྱི་ར་བ་ཟེར་ཡ་དེ་གྲུབ་ཡོང་གི་ཡོད་རེད། དེ་ག་ནང་བཞིན་བྱང་སྣེ་གི་སྣེ་གི་བཟོ་ལྟ་འདི་ཨ་ནི་འདི་འདྲས་ཅིག་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁབ་ལེན་གྱི་ར་བ་འདི་ཨ་ནི་འདུག་སེ་དང་པོ་སྔོན་ལ་གུག་བསྡད་མཁན་ཡོད་བ། དེ་ནས་མར་ཐག་རིང་རུ་འགྲོ་དུས་ཙམ་པ་ལ་ཨ་ནི་ཁོ་ངོས་འདི་ཨ་ནི་ཆ་སྙོམས་རུ་སྙོམས་རུ་ཨ་ནི་འགྲོ་བསྡད་མཁན་ཅིག་དེ་འདྲས་ཅིག་ཨ་ནི་ཡོང་གི་ཡོད་རེད། And how strong the magnetic field is depends on how closely the lines are placed. བྱས་ཙང་ད་ངར་ལྕགས་ཀྱི་ར་བ་འདི་ཨ་ནི་ཤུགས་ཆེ་ཆུང་ག་ཚད་ཡོད་མེད་འདི་ག་རེ་གིས་སྟོན་གྱི་རེད་ལབ་ཡིན་པས་ན། དེ་ནས་ཕར་ངར་ལྕགས་ཀྱི་ར་བའི་གི་རླབས་འགྲོ་བསྡད་སའི་གི་ཨ་ནི་ཐིག་དེ་ཚོ་ཚགས་དམ་པོ་ག་ཚད་འདུག་ཚགས་དམ་པོ་ཡོད་ན་ངར་ལྕགས་ར་བ་འདི་ཤུགས་ཆེ་འདུག་ཟེར་གྱི་ཡོད་རེད། ཁ་གྲམ་དེ་འདུག་ན་ངར་ལྕགས་ར་བ་འདི་ཤུགས་ཆུང་འདུག་ཟེར་གྱི་ཡོད་རེད། Okay, so the effect is that it's a stronger magnetic field here at the north than the magnetic field at the bottom at the south. བྱས་ཙང་ད་འདུག་སེ་བལྟས་དུས་ཙམ་པ་ལ་ཨ་ནི་ངར་ལྕགས་ཀྱི་ར་བ་འདི་བྱང་སྣེ་ཡོད་ས་ཀྱི་ཕྱོགས་ལ་ཨ་ནི་ངར་ལྕགས་ཀྱི་ར་བ་འདི་ཨ་ནི་ཤུགས་ཆེ་བ། ལྷོ་སྣེ་གི་ཕྱོགས་ལ་ཨ་ནི་ཤུགས་ཆུང་བ་ཡོད་དེ་ངེས་ཆགས་ཀྱི་རེད། Now, suppose instead of electrons, I took a little bar magnet and threw it through this device. བྱས་ཙང་ད་ང་འདི་ནས་ཚུར་བཏང་ཡ་འདི་གློག་རྡུལ་མ་ཡིན་པ་བྱས། གློག་རྡུལ་གྱི་ཚབ་ལ་ཨ་ནི་ད་ལྟ་bar magnet ལབ་དུས་ཙམ་པ་ལ་ངར་ལྕགས་ཡིན་པ་གང་ཞིག་ལ་གྲུ་བཞི་ནར་མོ་ཅིག་ཡོད་ཨ། གྲུ་བཞི་ནར་མོ་འདི་འདྲས་ཨ་ནི་ཅིག་འདུག་སེ་བྱས་འདི་བརྒྱུད་ནས་ཕར་བཏང་པ་ཡིན་པས་ན། འགྲོ་བཅུག་པ་ཡིན་པས་ན། And we can imagine, actually, let me do it this way. We can imagine I might orient the bar magnet so the north side, let me do black for north, okay. Black for north and red for south. So that the south side is pointing up and the north side is pointing down. ད་ངས་ངར་ལྕགས་དེ་འདུག་སེ་བཏང་རེད། བཏང་དུས་ཙམ་པ་ལ་ཨ་ནི་གནས་སྟངས་གཅིག་ལ་ཁོ་ག་འདྲས་བྱས་ནས་དེ་ནས་འགྲོ་སྲིད་ཀྱི་རེད་ལབ་ཡིན་པས་ན། ཨ་ནི་ངར་ལྕགས་ཁོ་རང་bar magnet ཁོ་རང་ངར་ལྕགས་ཁོ་རང་ཨ་ནི་བྱང་སྣེ་འདི་མར་སྟོན་བསྡད་པ། ལྷོ་སྣེ་འདི་ཡར་སྟོན་བསྡད་མཁན། ད་ནག་པོ་འདི་བྱང་སྣེ་མཚོན་གྱི་ཡོད་དོ། དམར་པོ་འདི་ལྷོ་སྣེ་མཚོན་གྱི་ཡོད། འདི་འདྲས་བྱས་བྱས་ཨ་ནི་འགྲོ་བ་ཡོང་ཆོག་གི་རེད། Okay, so if this little magnet is traveling through here, the south will be attracted up to the north here, and this north pole will be attracted to the south. བྱས་ཙང་ད་འདི་འདྲས་ཀྱི་ངར་ལྕགས་ཆུང་ཆུང་འདི་འདི་ནས་བྱས་བྱས་འདུག་ཕྱིན་སོང་ན། ཁོ་དེ་ལ་སླེབས་ཡོང་དུས་ཙམ་པ་ལ་འདི་གི་ལྷོ་སྣེ་གི་ཕྱོགས་འདི་ངར་ལྕགས་འདི་གི་བྱང་སྣེ་གི་ཕྱོགས་ལ་ཡར་འཐེན་འགྲོ་གི་རེད། དེ་ག་ནང་བཞིན་འདི་གི་བྱང་སྣེ་གི་ཕྱོགས་འདི་ངར་ལྕགས་འདི་གི་ལྷོ་སྣེ་གི་ཕྱོགས་ལ་མར་འཐེན་ཡོང་ཡ་གི་ཚོར་བ་ཅིག་སླེབས་ཀྱི་རེད། འཐེན་གྱི་རེད། So the top will be pulled up and the bottom will be pulled down. བྱས་ཙང་འདི་ལབ་དུས་ཙམ་པ་ལ་སྟེང་འདི་ཡར་འཐེན་ཡ་དང་ཨ་ནི་གཤམ་འདི་མར་འཐེན་ཡ་ཆགས་འགྲོ་གི་རེད་བ། But because this is a stronger field, the up pull will be greater than the down pull. ཡིན་ན་ངར་ལྕགས་འདི་གི་བཟོ་ལྟ་ལ་བརྟེན་ནས་ང་ཚོ་ད་གིན་ག་རེ་བཤད་ཡོད་རེད་ལབ་ཡིན་པ་ན། འདི་གི་ཕྱོགས་ལ་ངར་ལྕགས་ར་བ་ཤུགས་ཆེ་ཡོད་རེད་ལབ་རེད་བ། བྱས་ཙང་ཨ་ནི་སྒང་ལ་ཡར་འཐེན་ཡ་འདི་དང་གཤམ་དེ་མར་འཐེན་ཡ་འདི་གཉིས་གཉིས་ཀྱི་ནང་ལོགས་ནས་སྒང་ནས་ཡར་འཐེན་ཡ་གི་ཤུགས་འདི་ཤུགས་ཆེར་ཆགས་འགྲོ་གི་རེད། Okay, and so this magnet, when it travels through, will end up being deflected upward because it's going to be pulled up. བྱས་ཙང་ད་འདི་གི་ངར་ལྕགས་འདི་འདུག་སེ་བྱས་འགྲོ་དུས་ཙམ་པ་ལ་ཡར་འཐེན་ཡ་གི་ཤུགས་འདི་ཨ་ནི་ཤུགས་ཆེ་ཡོད་པ་སོང་ཙང་། ད་ཤུགས་ཏིས་མི་ཞིག་ཆུང་མེད་ན་ཨ་ནི་ཁོ་འདིའི་རྒྱུད་ལ་ཕྱིན་པ་ཡིན་པས་ན་འགྲོ་ཐུབ་ནས་ཁོ་གི་འགྲོ་ལམ་འདི་ག་རེ་བྱེད་ཀྱི་རེད་ཟེར་ན་ཀྱོག་འགྲོ་གི་རེད། ཀྱོག་པའི་རྒྱུ་མཚན་བརྟེན་ནས་ཨ་ནི་མཐའ་མ་ཁོ་དེ་ལ་ཕོག་གི་རེད། Okay? What happens if we just turn the magnet over? ད་ངར་ལྕགས་འདི་བགོ་བཤའ་ལོག་ཅིག་བཏང་པ་ཡིན་པས་ན། And we put the north part up and the south part down. བྱང་དེ་བྱང་གི་ཕྱོགས་ལ་སྟོན། ལྷོ་དེ་ལྷོ་གི་ཕྱོགས་ལ་སྟོན་པ་ཡིན་ན། Okay, then the north will be repelled by the north, it'll be pushed away, and the south will be repelled by the south, it'll be pushed away. བྱས་ཙང་ད་བྱང་གི་ཕྱོགས་ལ་ཨ་ནི་འདིའི་བྱང་འདི་གིས་མར་འབུད་རྒྱག་བཏང་གི་རེད། ལྷོ་གི་ཕྱོགས་ལ་ངར་ལྕགས་འདི་གིས་ལྷོ་གི་ཨ་ནི་ཡར་འབུད་རྒྱག་བཏང་གི་རེད། So instead of being pulled, it'll be pushed in both ways. བྱས་ཙང་ད་ད་གིན་ཡིན་པས་ན་ཕྱོགས་གཉིས་ཀ་ཡར་འཐེན་འགྲོ་གི་ཡོད་བ། ད་ད་ལྟ་ཕྱོགས་གཉིས་ཀ་ནས་མར་མནན་ཡོང་གི་རེད། But because this is the stronger field, it'll be pushed down more than it's pushed up. ཡིན་ན་ཡང་ཨ་ནི་སྒང་གི་ཆ་གི་ཨ་ནི་ངར་ལྕགས་ར་བ་དེ་ཤུགས་ཆེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡར་འབུད་རྒྱག་བཏང་ཡ་ལས་མར་འབུད་རྒྱག་བཏང་ཡ་གི་ཤུགས་དེ་ཆེ་ཆགས་འགྲོ་གི་རེད། So this magnet, when it passes through, will end up being deflected downward. བྱས་ཙང་ད་ངར་ལྕགས་འདི་ག་རེ་བྱེད་ཀྱི་རེད་ལབ་ཡིན་པས་ན་འདུག་འགྲོ་དུས་ཙམ་པ་ལ་ཁོ་གི་འགྲོ་ལམ་དེ་མར་གི་ཕྱོགས་ལ་ཨ་ནི་གུག་འགྲོ་གི་རེད། Okay? Now, question, what would happen if we put the magnet sideways? So the north was like that. ཡིན་ན་ཡང་ད་དྲི་བ་ག་རེ་ལབ་དུས་ཙམ་པ་ལ། ངར་ལྕགས་དེ་འདུག་བྱས་ནས་མ་ཡིན་པ་བྱས་བྱས་འདུག་བྱས་ན། And the south was like that. ཨ་ནི་ག་རེ་བྱེད་ཀྱི་རེད། དཔེ་ཆ་བཞག་ན་ཨ་ནི་བྱང་སྣེ་དེ་འདི་གི་ཕྱོགས་ལ་ཕར་བྱས། ལྷོ་སྣེ་དེ་འདི་གི་ཕྱོགས་ལ་ཚུར་བྱས་བྱས་ཨ་ནི་བཏང་པ་ཡིན་ན་ཨ་ནི་ག་རེ་ཡོང་གི་རེད་ཟེར་དུས། Go straight. Yes. Everything will even out, and this one, sideways one, would go straight through. བྱས་ཙང་ཨ་ནི་ཁོང་ཚོ་འདུག་བྱས་བྱས་ཨ་ནི་ཁ་ཐུག་འགྲོ་གི་རེད། Okay? Does everybody see why that would work that way? བྱས་ཙང་འདི་འདྲས་ཡིན་དགོས་ཡ་གི་རྒྱུ་མཚན་འདི་ཨ་ནི་རྒྱུ་མཚན་མཐོང་གི་འདུག་བ། ཚང་མ་ཧ་གོ་སོང་བ། Okay. ནོར་ལྕགས་ལྷོ་ནས་བྱང་ནས་ལོག་པ་གཅིག་མ་བཟོ་ཡོད་མ་རེད། ད་རེས་ཀྱི་པར་ད་ཧ་དེ། འདི་ལ་ཡིན་པས། ལྷོ་ནས་བྱང་བ་དང་བྱང་ནས་བྱང་བ་དེ་འདི་ཡོད་མ་རེད། འདི་ལ་ཡིན་པས། So you can have a magnet that only has north pole and that only has south pole. So how you make this? Well, so I mean, really, this is the south pole of a much bigger magnet whose north pole is down here, right? But this is so far away that what this feels is just the south pole here. རེད་ད། ངར་ལྕགས་ཡིན་ཕྱིན་ཆད་ལ་ལྷོ་སྣེ་བྱང་སྣེ་མཉམ་དུ་སླེབས་རེད་བ། འདི་ན་བྱང་སྣེ་མི་ཞིག་བཏོན་ཡོད་མ་རེད། ལྷོ་སྣེ་མི་ཞིག་བཏོན་ཡོད་མ་རེད། ཁོ་གི་བྱང་སྣེ་དེ་འོག་ལ་ཡོད་རེད། ཐག་རིང་དྲགས་ནས་འདི་ཤུགས་རྐྱེན་ཐེབས་ཐུབ་ཡོད་མ་རེད། དེ་ག་ནང་བཞིན་འདི་གི་ལྷོ་སྣེ་བྱང་སྣེ་འདི་སྒང་སྒང་ལ་ཡོད་རེད། ལྷོ་སྣེ་འདི་སྒང་སྒང་ལ་ཡོད་རེད། འདི་ཐག་རིང་དྲགས་ཤུགས་རྐྱེན་ཐེབས་ཐུབ་ཡོད་མ་རེད། Right. So yeah, he's exactly right. I mean, there would have to be, you know, a south pole up ཡོད་there. ད། ཁོ་ལ་ལྷོ་སྣེ་གཅིག་དང་ཁོ་ལ་བྱང་སྣེ་གཅིག་ཡོད་རེད། མར་འོག་ཏུ་བསྡད་ཡོད་རེད། Yeah. དེ་ནས་དེ་ངར་ལྕགས་དང་ངར་ལྕགས་གཉིས་འདི་འདྲ་ཡོད་ར། འདི་འདྲ་ཡོད་ར། ད་འདི་ནང་ལ་ངར་ལྕགས་དེ་ནས་ཕར་བཏང་དུས་ཙམ་པ་ལ། ཁོ་ནི་ག་རེ་ལབ་རེད། ནི་ག་ཚོད་ཉེ་བ་ཡིན་ན་ཁོ་ལག་ཐོག་དེ་འདི་ཀྱོག་འགྲོ་ཡོད་རེད་ལ་ར། ར་བ་དེ་ཀྱོག་འགྲོ་ཡོད་རེད་ལ་ར། དེ་ཡིན་ཙང་ཨ་ནི་ཁོ་བཏང་དུས་ཙམ་པ་ལ་ནི་དེ་ནི་ངར་ལྕགས་བཏང་ཡིན་ན་ཡང་ཁོ་ག་ལེ་ག་ལེ་འདི་འདྲ་ཀྱོག་འགྲོ་གི་རེད། དེ་འདྲ་ཞིག་ཡར་བཏང་རེད། ཕོ་དང་མོ་ག་འདི་ལ་ད་བྱང་སྣེ་དང་ལྷོ་སྣེ་སྐད་ཆ་བཤད་ད། ཀྱོག་དང་ཀྱོག་གཅིག་པུ་མ་ལ་ད། ཁོ་ནི་ག་ལ་དེ་ནི་ཕར་བཏང་ཡིན་ན་དེ་ནི་ཡ། དེ་ལ་ད་དེ་ལ་ད་དེ། དེ་ར་ད། ད་ལྟ་དེ་ཁོ་ཕར་འཕྲད་ཀྱི་ཡོད་ར། འཕྲད་ཀྱི་མེད་ཀྱི་ཁག་ཅིག་ཡོད་ཡིན་ན། དེ་སྔོན་ལ་དེ་དུས་ནག་པོ་དེ་བྲིས་སོང་ཡ་ཀྱོག་ར་དེ། དེ་ནག་པོ་དེ་ཡ་གང་ལ་ཡ་ཀྱོག་ར་དེ་བྲིས་སོང་། དེ་ཡ་ནི་ག་རེ་ཁོ་ག་ལ་འདི་ན་ནི་ཁབ་ལེན་གི་ར་བ་གི་དེ་ཁྱབ་ཚད་ཀྱི་ནུས་པ་ལ་དེ་ག་འདི་ཞིག་བརྒྱབ་སོང་། ཡ་ཀྱོག་དགོས་རྒྱུ་མཚན་དེ། ག་དེ་ནི་ཁོ་ཁབ་ལེན་ཁོ་བཏང་ས་དེ་ནི་ཁབ་ལེན་གཉིས་སྒང་བོ་གཉིས་ཆ་ལ་ཁབ་ལེན་ཡོད་ར་ཟེར། ད་ཁོ་གཉིས་བར་ཐག་ལ་རང་ཐོག་མེད་ན་ནི་ཁོ་གཉིས་བར་ནི་འགྲོ་གི་མ་གཏོགས་ཁོ་འདི་ར་བ་དེ་ཡ་ཁྱབ་དེ་རེད། འདི་གི་ར་བ་དེ་མར་ཁྱབ་དེ་རེད། ཨ་ནི་ཡ་གར་གྱིན་ཆོག་ཟེར། So, the bending of this magnet, if this is because of the difference in the field, yeah. But since the distance between these two magnets are same, so why there is more magnetic field closer towards the North Pole? Right, so it has to do with the geometry of this sharp edge. And this often actually isn't even just, isn't even flat, but it's kind of the opposite. It's cut down a little like that. And so there is, the result of this is to, as it were, force the field lines to be closer together because of the sharp point. I mean, I can't give exactly much more, but it has to do with the precise shape here and not just the distance. རྒན་ལགས་ཚོ་ད་ཅི་སྒང་ལ་ཨ་ནི་ངར་ལྕགས་ཀྱི་ར་བ་འདི་བྱང་སྣེ་གི་ཕྱོགས་ལ་ཆེ་ཡོད་རེད། ལྷོ་སྣེ་གི་ཕྱོགས་ལ་ཆུང་ཡོད་རེད་ཟེར་ཡ་འདི་ག་ལ་སོང་། ཨོ་བཟོ་ལྟ་ལོགས་ཀ་བཟོས་འདུག་ཨ་ལ་སྟེ། བྱང་སྣེ་གི་ཕྱོགས་འདི་ཨ་ནི་རྩེ་མར་ཐོན་ཏེ་འགྱོ་བཟོས་འདུག་ཨ། ལྷོ་སྣེ་གི་ཕྱོགས་འདི་ཨ་ནི་རྒན་ལགས་ད་ཅི་ཡིན་པས་ན་གྲུ་བཞི་མགོ་ལེབ་སྟོན་བཞག་འདུག་ཨ། བྱས་ཙང་ད་ད་དུང་ཨ་ནི་ཁོང་ཚོས་འདི་གི་ཁྱད་པར་དེ་ཤུགས་ཆེ་རུ་བཏང་ཡ་ལ་མགོ་ལེབ་ཀྱི་ཚབ་ལ་འདི་ནས་མར་གུག་སྟེ་འགྱོ་ཤི། མགོ་ཚོས་ས་གཞོང་པ་ཡོད་རྒྱུ་ཟུག་རེད། ངར་ལྕགས་ཀྱི་ར་བ་གི་རླབས་འདི་ག་འདྲས་འགྲོ་ལབ་དུས་ཙམ་པ་ལ་ནམ་རྒྱུན་ཡིན་ན་ངོས་ལེབ་ལེབ་ཡིན་ན་ཁ་ཐུག་འགྲོ་རོགས་ཡིན་ན་འདི་དཀྱིལ་མ་མར་ཐོན་ཏེ་འདུག་ཨ། དེ་ནས་དེ་གི་བར་དུ་ཆ་འདི་ངར་ལྕགས་ར་བ་རྩེ་འདི་གི་མར་འབུད་རྒྱག་བཏང་བསྡད་རྒྱུ་ཆགས་ཡོང་གི་རེད། བྱས་ཙང་ཚང་མ་འདུག་སེ་བྱས་བྱས་འདི་གི་ཕྱོགས་ལ་ཨ་ནི་ཐིག་མང་པོ་ཡོད་དེ་ཉིན་གུག་བསྡད་རྒྱུ། འདི་གི་ཕྱོགས་ལ་ཁ་གྲམ་བསྡད་ཉིན་ཡོད་རེད་ལབ་སོང་བ། གུག་དེ་ཡོད་རེད་ལབ་དུས་ཙམ་པ་ལ་ཐིག་མང་པོ་ཡོད་རེད་ཟེར་གྱི་ཡོད་རེད། ཐིག་མང་པོ་ཡོད་ན་ཤུགས་ཆེ་ཡོད་རེད་ལབ་སོང་བ་སངས་རྒྱས། བྱས་ཙང་འདི་སྒང་ལ་ཤུགས་ཆེ་ཆགས་ཡ་དང་འོག་ལ་ཤུགས་ཆུང་ཆགས་ཡ་འདི་བཞིན་ཆགས་རེད། Okay. Now, this, just so you name, the name of this device, it's called, from the people who invented it, a Stern-Gerlach. ཨོ་ད་བརྟག་དཔྱད་ཀྱི་ཡོ་བྱད་འདིའི་མིང་ལ་ཨ་ནི་དང་པོ་ངེད་ལ་ཁོ་རང་ཨ་ནི་འཆར་འགོད་བྱེད་མཁན་གྱི་ཨ་ནི་མི་གཉིས་ཀྱི་མིང་གི་ཐོག་ནས་ཨ་ནི་བཤད་ཀྱི་ཡོད་རེད། མི་འདི་གཉིས་སུ་རེད་ལབ་ན་སི་ཊརན་དང་ཨ་ནི་གེ་ལོག་ལབ་ཡ་ཅིག་ཡོད་རེད། བྱས་ཙང་ཁོང་གཉིས་གཉིས་ཀྱིས་སི་ཊརན་དང་གེ་ལོག་གིས་ཨ་ནི་ཨེ་པ་རེ་ཊས་ལབ་ན་ཨ་ནི་ཡོ་བྱད་ཟེར་གྱི་ཡོད། བརྟག་དཔྱད་ཀྱི་ཡོ་བྱད། Okay. Now, we're going to play the same game that we played yesterday by thinking about how big objects would behave. Is that a question? No? བྱས་ཙང་ད་ཁ་སང་ང་ཚོ་སྐད་ཆ་བཤད་པ་ནང་བཞིན་དང་པོ་ངས་འགོ་བཙུགས་ས་འདི་ང་ཚོ་དངོས་པོ་རགས་པ་འདི་ཚོ་གི་ཨ་ནི་རྣམ་འགྱུར་ག་འདྲས་སྟོན་གྱི་ཡོད་རེད་ཟེར་ཡ་འདི་ལ་འདི་ནས་འགོ་བཙུགས་བྱས་ཡང་འགོ་ནས་དེ་རིང་སྐད་བཤད་ཡིན་ད། Okay, and so suppose I had a basket here of bar magnets, of little magnets like this, and I was throwing them one after another through this apparatus, but I wasn't paying any attention to whether they were oriented like that or like that or like that. They were just coming at random directions. བྱས་ཙང་ད་དངོས་པོ་རགས་པའི་བརྟག་དཔྱད་ཀྱི་ནང་ལོགས་ལ་ང་ལ་དེ་ལ་པྲོག་རི་ཟེར་རོ་ང་ཚོ་སྣོད་ཆེན་པོ་ཅིག་ཡོད་པ་ཆ་བཞག་འོ། འདི་གི་ནང་ལོགས་ལ་ང་ངར་ལྕགས་ཆུང་ཆུང་འདི་འདྲའི་མང་པོ་ཡོད་རེད་ད། བྱས་ཙང་ད་ངས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ངར་ལྕགས་རེ་རེ་ལེན་བྱས་ཨ་ནི་འདི་གི་བརྒྱུད་དེ་ནས། དེ་ནས་ཕར་འདུག་སེ་ཅིག་གཡུག་གི་ཡོད་རེད། འདི་གཡུག་པའི་སྐབས་སུ་ལ་ངས་གི་ག་རེ་བསམ་བློ་བཏང་གི་ཡོད་མ་རེད་ལབ་ཡིན་པས་ན། ངས་གཡུག་པའི་གི་ངར་ལྕགས་དེ་འདི་ནས་འགྲོ་བའི་སྐབས་སུ་ལ། འདི་འདྲས་བྱས་ནས་འགྲོ་གི་ཡོད་རེད། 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 འདི་འདྲས་བྱས་ནས་འགྲོ་གི་ཡོད་རེད་ཟེར་ཡ་འདིའི་ཐོག་ལ་ངས་བསམ་བློ་བཏང་གི་ཡོད་མ་རེད། གཡུག་རྐྱང་བྱེད་ཀྱི་ཡོད་རེད། Okay, so how would they end up being distributed if they stuck to the wall? How would they end up being distributed བྱས་ཙང་ over ད་འདི་གི་ཨ་ནི་ངར་ལྕགས་འདི་གི་རྒྱབ་འདི་ལ་རྩིག་པ་ཅིག་ཡོད་པ་ཡིན་པས་ན། རྩིག་པ་འདི་གི་སྟེང་ལ་ཨ་ནི་ངར་ལྕགས་འདི་ཚོ་ཨ་ནི་ཕོག་སྟངས་ག་འདྲས་ཕོག་གི་རེད། རི་མོ་ག་འདྲས་དོད་ཀྱི་རེད། Random. Yeah, there would be, you know, some would end up here, some here, most of them in the middle, fewer and fewer, because it would be more unusual for it to be exactly vertical than to be somewhere around horizontal. And you would expect a distribution that would go all the way from the top, all the way down here with lots of them in the middle. བྱས་ཙང་དྲིན་ཅན་ཚོ་འདིར་ད། འདུག་སེ་བྱས་ཁ་ཐུག་ཕྱིན་ཡོད་ན། དེ་ལ་སླེབས་རེད། འདུག་སེ་བྱས་ཁ་ཐུག་ཕྱིན་ཡོད་ན། དེ་ལ་སླེབས་རེད། འདུག་སེ་བྱས་ཁ་ཐུག་ཁྱེར་ཡོད་ན་དེ་ལ་སླེབས་རེད། དེ་མ་ཡིན་པའི་དེ་འདྲས་དང་དེ་འདྲས་དང་དེ་འདྲས་དང་དེ་འདྲས་ག་པར་སླེབས་སོང་ན་ཨ་ནི་འདི་གི་དཀྱིལ་མ་དེ་ལ་བབས་ཡོང་གི་རེད། གོ་ཚོད་སོང་། Okay? Now, you're ready for this. That's what happens if I use bar magnets. But now I'm going to send electrons through. བྱས་ཙང་ད་ད་ལྟ་བར་ངར་ལྕགས་ཀྱི་འདུག་བྱས་བྱས་གཡུག་པ་ཡིན་པས་ན་ཁྱེད་རང་ཚོ་ལབ་པ་ནང་བཞིན་དེ་འདྲའི་ཕོག་གི་རེད། ད་ངར་ལྕགས་ཀྱི་ཚབ་ལ་ང་ཚོས་ཀྱི་ཨ་ནི་གློག་རྡུལ་བཏང་པ་ཡིན་པས་ན་ཨ་ནི་ག་རེ་བྱེད་ཀྱི་རེད་ལྟ་གི་ཡིན་ད། So, anybody want to guess what happens when I use electrons? འདིའི་བརྒྱུད་ནས་གློག་རྡུལ་བཏང་དུས་ཙམ་པ་ལ་ག་འདྲས་ཆགས་ཀྱི་ཡོད་ན་ཁྱེད་ཚོ་ཚོད་དཔག་བྱེད་ཐུབ་ས་རེད་པས། སུས་ཚོད་དཔག་བྱེད་འདོད་ཡོད། གློག་རྡུལ་རེད། Electrons won't go through this passage. They won't go through at all? Yeah, yeah. No, they go through. འགྲོ་རེད། The question is how they get distributed over here. How do they end up on the འགྲོ་རེད་དང་མ་wall over རེད་སྐད་here? ཆ་བཤད་མེད་ད། འགྲོ་རེད། འགྲོ་ཚར་བའི་གི་རྗེས་ལ་དེ་ལ་ཨ་ནི་བགོ་བཤའ་རྒྱག་སྟངས་འདི་དེ་ལ་ཨ་ནི་ཕོག་སྟངས་འདི་ག་འདྲས་སེ་ཕོག་རེད། འོ་འདི་ཚོད་དཔག་བྱེད་ཤོག་སུ་ཞིག་ཨ་ནི་ལ་ཡིན་པས། So you are talking about one electron or many? One electron. དང་པོ་ངེད་ལ One electron. གློག་རྡུལ་གཅིག་ལ་གློག་རྡུལ་གཅིག At a time, one at a time, just one after another. ཨ་ལས། མང་པོ་ཡིན་ན་དུས་ཚོད་གཅིག་ལ་གློག་རྡུལ་གཅིག་གཅིག་མི་ཤེས་བཏང་ཡོད་མ་རེད་ད། ཤུགས་ཆུང་བ་ག་འདྲ་རེད་ནི། So he is saying that since this side has less magnetic field, Yeah. it will all end up on this bottom side. They'll all end up at the bottom, okay? That's a possibility. བྱས་ཙང་ཨ་ནི་བསིལ་རླུང་གི་གནས་སྟངས་གཅིག་འདི་ཡིན་པ་འདི་ཡིན་མ་ཡིན་ན་ད་གཞན་པ་ག་རེ་ཡོང་སྲིད་རེད། Maybe all of them will go straight through. Maybe they don't have any, maybe they're not like magnets at all. བྱས་ཙང་ད་ཁོ་རང་གི་ལབ་པ་ནང་བཞིན་ངར་ལྕགས་ཀྱི་ར་བ་དེ་འོག་ལ་ཤུགས་ཆུང་ཡོད་པའི་རྒྱུ་མཚན་བརྟེན་ནས་ཨ་ནི་ཚང་མ་དེ་ནས་མར་དེ་ལ་ཀྱོག་འགྲོ་གི་རེད། ཡང་མེད་ན་ཨ་ནི་ཁོ་ཚོ་ངར་ལྕགས་ཀྱི་ནང་ལོགས་ལ་ཁོས་ཀྱི་ཨ་ནི་ཇུས་གཏོགས་ཁོ་ར་བྱེད་ཀྱི་ཡོད་ཀྱི་མ་རེད། འབྲེལ་བ་ཁོ་ར་ཡོད་ཀྱི་མ་རེད། ཚང་མ་ཨ་ནི་དཀྱིལ་མ་དེ་ལ་ཕོག་གི་ཡོད་སྲིད་ཀྱི་རེད། Right? Maybe they would all get deflected upward. ཡང་མེད་ན་གཅིག་བྱས་ན་ཁོང་ཚོ་ཨ་ནི་དེ་སྒང་ལ་ཆད་ཡོད་པའི་རྒྱུ་མཚན་བརྟེན་ཆད་ཡོད་ས་ལ་ཡར་འཐེན་བྱས་ཚང་མ་དེ་བ་ལ་སླེབས་བསྡད་ཡོད་སྲིད་ཀྱི་རེད། Right? The only thing we can do is do the experiment and see what happens. བྱས་ཙང་ད་དེ་འདྲའི་གང་ཡང་རུང་བ་སྔོན་ཚོད་བྱེད་ཆོག་རོ། བྱས་ཙང་སྔོན་ཚོད་བྱེད་པ་དེ་ཚོ་ཐིག་གི་འདུག་དང་ཐིག་གི་མི་འདུག་ལྟ་བ་ལ་ག་རེ་བྱེད་ཐུབ་རེད། བརྟག་དཔྱད་བྱེད་དགོས་རེད། Say, so here's what happens. None of them end up in the middle. None. Zero. ཡིན་ན་ཡང་བརྟག་དཔྱད་བྱེད་དུས་ཙམ་པ་ལ་ག་རེ་རྙེད་ཀྱི་ཡོད་རེད་ལབ་ཡིན་པས་ན། ཁོ་རང་གི་ཁ་ཐུག་དཀྱིལ་མ་དེ་བ་ལ་གློག་རྡུལ་གཅིག་སླེབས་ཀྱི་ཡོད་མ་རེད། Half of them go up and half of them go down. ཕྱེད་ཀ་ཡར་ལ་འགྲོ་གི་ཡོད་རེད། ཕྱེད་ཀ་མར་ལ་འགྲོ་གི་ཡོད་རེད། དཀྱིལ་མ་སླེབས་མཁན་རག་གི་ཡོད་མ་རེད། 50-50. བརྒྱ་ཆ་50་50་རེད། Okay? Now, why? Why does a particular electron go up and another one go down? བྱས་ཙང་ད་འདི་འདྲའི་ཚད་གཞི་ངེས་པའི་ཐོག་ནས་གློག་རྡུལ་གཅིག་ཡར་འགྲོ་ཡ་གློག་རྡུལ་གཅིག་མར་འགྲོ་ཡ་ག་ཅིན་བྱེད་ཀྱི་ཡོད་རེད། Okay? Now, right now, again, we're not going to exactly worry about why this happens. Right now, we just want to be clear that this is what happens, that if you make an electron beam and send it through this device, half the beam will be deflected way up, half will be deflected down, none will go straight through, and that property of the electrons is what's called its spin. That's all that means. ད་དྲིན་ཆེན་ཚོ། འགྲོ་སྟངས་འདི་འདྲ་ཞིག་འགྲོ་གི་ཡོད་ན་ག་ཅི་ནས་འགྲོ་གི་ཡོད་རེད་ཟེར་ཡ་དེ་ང་ཚོ་སྐབས་སུ་བབས་པའི་གི་སེམས་ཁྲལ་བྱེད་ཡ་གི་གནས་ཚུལ་དེ་མ་རེད་ད། འདི་རན་ཡོད་མ་རེད། ཕར་བཞག་ཤོག་ང་རང་ཚོ་ད་ལྟ་ཤེས་བྱ་ག་རེ་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་པ་ན། དེ་འདྲའི་གི་ངར་ལྕགས་གཉིས་ཀྱི་བར་ནས་ཨ་ནི་གློག་རྡུལ་འདི་ཚོ་བཏང་ཡོང་དུས་ཙམ་པ་ལ་ཨ་ནི་ཕྱེད་ཀ་ཡར་འགྲོ་གི་ཡོད་རེད། ཕྱེད་ཀ་མར་འགྲོ་གི་ཡོད་རེད། དཀྱིལ་མ་ལ་འགྲོ་མཁན་ཅིག་རག་གི་ཡོད་མ་རེད། མགོ་ཚོས་སོང་། ཡར་འགྲོ་མཁན་དང་མར་འགྲོ་མཁན་གྱི་ཆ་འདི་ལ་ཨ་ནི་ང་ཚོ་ག་ལབ་ཀྱི་རེད་ལབ་ཡིན་པ་ན། ཨ་ནི་གློག་རྡུལ་གྱི་རང་འཁོར་ཟེར་ཡ་འདི་ལབ་དགོས་རེད་ད། མགོ་ཚོས་སོང་། ཡར་གྱི་རང་འཁོར་དང་མར་གྱི་རང་འཁོར་ཟེར་སྤིན་ལབ་སྐད་ཆ་ཞིག་འདུག་བ། འོ་འདི་ཨ་ནི་འདི་ལ་ལབ་ཀྱི་ཡོད་རེད། Okay? Yeah. Is ད་ལྟ་གི་མོ་རྡུལ་འདི་ལ་ད་ལྟ་ཨི་ལེག་ཊོན་ཡོད་ལ། འདི་ཡང་ཁོ་རང་ལ་ཡང་མེག་ནེཊ་ཡོད་ལ། Does electrons have magnetic property? Yes, this is the magnetic, it's an intrinsic magnetic moment of an electron. This shows you that an electron is sort of like a little bar magnet, and it has a magnetic feature to it. That's just what this is. རེད། ཁབ་ལེན་གྱི་ར་བ་ལ་ཡ་ལན་བྱེད་བྱས་ཨ་ནི་འགྱུར་བ་འགྲོ་གི་འདུག་ན་ཁོ་རང་ལ་ཁབ་ལེན་གྱི་ཁྱད་ཆོས་ཡོད་པའི་རྟགས་སྟོན་གྱི་ཡོད་རེད། གོ་ཆོད་སོང་། བྱས་ཙང་ཡར་དཀྱོག་པ་དང་མར་དཀྱོག་ཡ་འདི་ཆ་གཅིག་གི་ཐོག་ནས་བསམ་བློ་བཏང་བ་ཡིན་པས་ན་ད་ཅི་bar magnet་ངར་ལྕགས་ཆུང་ཆུང་འདི་འདྲས་བཏང་པ་ནང་བཞིན་ཆགས་ཀྱི་འདུག་བ། Okay, now we can do this experiment. Let's put these down. We can do the same experiment taking our Stern-Gerlach apparatus and we could rotate it this way, for example, and then the beam would split in two ways like that. བྱས་ཙང་ད་འདི་ནས་ངར་ལྕགས་ད་ལྟ་འདི་ནས་བགོ་བཤའ་ལོག་བཞག་རྒྱུ་ཞིག་འདུག་བྱང་ནས་སྒང་ཕྱིར་ལྷོ་ནས་འོག་ལ་བསྐྱོད་དེ་འདི་འདུག་སེ་འཁྱེར་བྱས། ཨེ་འདྲས་འཁྱེར་ཡོང་ན། གོ་ཆོད་སོང་། ཨེ་འདྲས་འཁྱེར་བྱས་ཨ་ནི་དེ་གི་བརྒྱུད་ནས་ཨ་ནི་གློག་རྡུལ་འདི་ཚོ་བཏང་པ་ཡིན་པས་ན་ཡང་གློག་རྡུལ་འདི་ཚོ་ག་རེ་ཆགས་འགྲོ་གི་རེད། འདུག་སེ་བྱས་ཁ་གྲམ་འགྲོ་གི་རེད། དཀྱིལ་མ་ལ་འགྲོ་མཁན་རག་གི་མ་རེད། Okay, so if we call the up-down direction the z direction, we call this measuring the z spin. བྱས་ཙང་ད། ཁ་ཕྱོགས་འདི་གི་ཕྱོགས་ལ་གྱེན་དང་ཐུར་གྱི་ཁ་ཕྱོགས་བརྗོད་རོགས། འདི་ལ་ང་ཚོ་ཁ་ཕྱོགས་འདི་གི་མིང་ག་ལབ་རེད་ལབ་ཡིན་པ་ན་z་གི་ཁ་ཕྱོགས་ཟེར་གྱི་རེད། གོ་ཆོད་སོང་། ད་z་གི་ཁ་ཕྱོགས་ཀྱི་ཕྱོགས་ལ་འགྲོ་བསྡད་མཁན་གྱི་ཨ་ནི་གློག་རྡུལ་གྱི་རང་བཞིན་འདི་ལ་ཨ་ནི་ང་ཚོ་ག་ལབ་རེད་ལབ་དུས་ཙམ་པ་ལ་ཨ་ནི་རང་འཁོར་ཨ་ནི་z་གི་རང་འཁོར་ཡང་མིན་ན་ཁ་ཕྱོགས་གྱེན་གྱི་སྟེང་གི་ད་རང་འཁོར་ཟེར་གྱི་རེད། Okay, and if we call the horizontal direction the x direction, then we orient the magnets like this, we're measuring the x spin. བྱས་ཙང་དེ་ག་ནང་བཞིན་ད་འདི་འདུག་སེ་བྱས་བྱས་ཨ་ནི་ཚུར་འཁྱེར་སླེབས་སོང་ན་འདུག་སེ་ཡོད་པ་དེ་འདུག་སེ་འཁྱེར་སོང་ན་འདི་འདྲའི་དྲན་གྱི་ཡོད། གྱེན་དང་ཐུར་གཞན་པ་དེ་ག་རེ་ཆགས་འདུག་སེ་ཕར་ལབ་དུས་ཙམ་པ་ལ་འཕྲེད་ཀྱི་སྐད་ཆ་ཆགས་སོང་བ། x་ལབ་ཀྱི་ཡོད་ང་ཚོ། བྱས་ཙང་ད་x་ཁ་ཕྱོགས་ཀྱི་ཨ་ནི་ད་རང་འཁོར་ཁྱད་ཆོས་ཚད་གཞི་ལབ་ཀྱི་ཡོད་རེད། So these particles, that when I do it and they come out up, these we call z spin up, and these we call z spin down. བྱས་ཙང་ད་འདི་ལབ་དུས་ཙམ་པ་ལ། འདི་འདྲའི་ཡར་འགྲོ་ཡ་དང་མར་འགྲོ་ཡ་འདི་གི་ཁྱད་ཆོས་འདི་ལ་རང་འཁོར་ཟེར་ཡ་སྤིན་ལབ་ཡ་དེ་བྱས་ཙང་གོ་ཆོད་ས། གྱེན་ཐུར་དཀྱོག་འགྲོ་ཡ་དེ་ལ། ད་གྱེན་ཐུར་གྱི་ནང་ལོགས་ནས་གྱེན་ལ་འགྲོ་མཁན་གཅིག་དང་ཐུར་ལ་འགྲོ་མཁན་ཞིག་འདུག་བ། བྱས་ཙང་འདི་ལབ་དུས་ཙམ་པ་ལ་ཨ་ནི། འདི་ལ་ང་ཚོ་གི་ད་ལྟ་z་ལབ་ཀྱི་ཡོད་བ། ཨ་ནི་z་གི་རང་འཁོར་འདི་ཨ་ནི་གྱེན་ཐུར་ཡང་མིན་ན་up down་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། All right, now, if you're an experimentalist, I can now do a bunch of new experiments with beams that have been prepared by first sending them through one of these apparatuses. བྱས་ཙང་ད་ང་ཚོ་ཨ་ནི་བརྟག་དཔྱད་བྱེད་མཁན་གྱི་ཨ་ནི་ཚན་རིག་པ་གཅིག་གི་ངོས་ནས་བསམ་བློ་བཏང་ན། ཁྱེད་རང་བརྟག་དཔྱད་བྱེད་སྟངས་ཀྱི་སྒྲོམ་གཞི་འདི་ལ་འགྱུར་བ་ཏོག་ཙམ་བཏང་བྱས་ཨ་ནི་བརྟག་དཔྱད་བྱེད་སྟངས་མ་འདྲ་བ་འདི་འདྲ་བྱེད་ཐུབ་ཀྱི་རེད། ག་རེ་བྱེད་ཐུབ་ཀྱི་རེད་ལབ་ཡིན་པས་ན། འདི་ནས་ཕར་འགྲོ་མཁན་གྱི་ཨ་ནི་ད་ལྟ་གློག་རྡུལ་འདི་ཚོ། དེ་ལ་ཡོད་པའི་གི་གློག་རྡུལ་འདི་རྐྱང་པ་ཡིན་པ་བཟོ་ཐུབ་ཡ་ཡོད་རེད། གོ་ཆོད་ཟེར། འདི་འདྲའི་དང་པོ་གཅིག་ཕྱིན། ངར་ལྕགས་འདི་འདྲའི་དང་པོ་ཆ་གཉིས་ཀྱི་རྒྱུད་ལ་ཕྱིན་བྱས་སླེབས་སོང་ན། འདི་ཚོ་ཚང་མ་ག་རེ་ཆགས་རེད་ལབ་ཡིན་པས་ན། ཨ་ནི་རང་འཁོར་གྱེན་ལ་ཡོད་མཁན་གྱི་z་ཁ་ཕྱོགས་ཀྱི་རང་འཁོར་གྱེན་ལ་ཡོད་མཁན་འདི་གི་གློག་རྡུལ་རྐྱང་པ་ཆགས་ཡོད་རེད་བ། ད་འདི་ཚོ་ཨ་ནི་སླར་ཡང་འདི་འདྲའི་གཅིག་གི་བརྒྱུད་ནས་འགྲོ་བཅུག་ཡ་ཡོད་རེད། So I'm going to discuss a few very simple experiments we can do. The first one is to take this beam that came out up and put it through a second apparatus oriented in the z direction. So we put it through, I can't draw very well. Imagine I now put it through a second, okay, like that, right? A second z-oriented Stern-Gerlach apparatus. What will happen now? Will the beams split again, or will they all continue to go up? བྱས་ཙང་ད་འདིར་ད་ང་ཚོ་བརྟག་དཔྱད་གཉིས་པ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཡག་པོ་བྱས་ནས་ཉན་ཨ། དྲིན་ཆེན་ཚོ་མགོ་ཚོས་མཁན་འཁྲུག་འདུག་ན། འོ་ཡ། འདི་ནས་ཡར་འགྲོ་བསྡད་མཁན་གྱི་ངར་ལྕགས་དང་པོ་གི་བརྒྱུད་ནས་ཨ་ནི་ཡར་འགྲོ་བསྡད་མཁན་གྱི་གློག་རྡུལ་འདི་ཚོ་རྐྱང་པ་ཚུར་ལེན་བྱས། ཡང་ཁོ་ཚོའི་གི་ལམ་ཁ་ལ་སྒོ་ནས་ཨ་ནི་ཁྱེད་རང་གི་ངར་ལྕགས་འདི་དང་ཆ་འདྲ་པོ་གཉིས་བཞག་ཡ་ཡོད་རེད། བཞག་པ་ཙམ་མ་ཡིན་པ་ཁོང་གཉིས་ཀྱི་ཁ་ཕྱོགས་འདི་ག་རེ་ཁ་ཕྱོགས་ཡོད་རེད་ལབ་ཡིན་པ་ན། གྱེན་ཐུར་གྱི་ཁ་ཕྱོགས་ལ། z་གི་ཁ་ཕྱོགས་ལ་ཨ་ནི་འདུག་བཞག་ཡོད་རེད། ད་འདི་བཞག་ཡོང་དུས་ཙམ་པ་ལ་ད་འདི་ནས་ཀྱི་འགྲོ་བསྡད་མཁན་འདི་ཚོ་གི་གློག་རྡུལ་འདི་ཚོ་སླར་ཡང་ཁོང་ཚོ་ཁ་བྲལ་བྱས་ཕྱེད་ཀ་ཡར་ལ་འགྲོ་ཡ་དང་ཕྱེད་ཀ་བྱུང་ལ་ ཐུར་ལ་འགྲོ་ཡ་བྱེད་ཀྱི་རེད་པས། ཡང་མིན་ན་ཚང་མ་ཡར་འགྲོ་བཞག་གི་རེད་པས། ག་རེ་བྱེད་ཀྱི་རེད་ཟེར་ཡ་འདི་ལྟ་འོ་ལྟ་ཡ་ཡོད་རེད། Anyone want to take a guess? ཚོད་དཔག་བྱས་ན། Go up. They all go up. Good. So we can prepare electrons to be in this state. So we can prepare electrons so we can predict with certainty if I send them through a Z-spin apparatus, they'll go up, and I can prepare them so they'll go down. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་འདིའི་ཐོག་ནས་ང་ཚོ་ག་རེ་ངེས་པ་བྱེད་ཐུབ་ཀྱི་རེད་ལབ་ཡིན་པས་ན། ང་ཚོ་གི་བརྟག་དཔྱད་བྱེད་སའི་གི་གློག་རྡུལ་འདི་ཚོ་ཨ་ནི་ཇེ་མཐོར་གྱི་ཁ་ཕྱོགས་ཀྱི་ནང་ལོགས་ལ་ཨ་ནི་རང་འཁོར་ཟེར་གྱི་ཡོད་ནི་རེད། ད་སྤིན་ཟེར་གྱི་ཡོད་ནི་འདི་ཡར་ཡིན་བསྡད་མཁན། ཡང་མིན་ན་ཐུར་ཡིན་བསྡད་མཁན་འདི་ག་རེ་ཡིན་པ་ངེས་ཤེས་ཐོབ་པའི་ཐོག་ནས་ཧ་གོ་ཐུབ་མཁན་གྱི་ཨ་ནི་གློག་རྡུལ་བཟོ་ཐུབ་ཀྱི་རེད། གོ་ཚོད་སོང་། ད་འདིའི་བརྒྱུད་ནས་ཕྱིན་ཚར་བའི་རྗེས་ལ་འདི་ཚོ་ཚང་མ་གློག་རྡུལ་འདི་ཚོ་ཚང་མ་ཨ་ནི་རང་འཁོར་འདི་ཨ་ནི་ཇེ་མཐོར་གྱི་ཁ་ཕྱོགས་ཀྱི་ནང་ལོགས་ནས་ཨ་ནི་ཡར་ཡིན་བསྡད་པ། དེར་འདི་ཚོ་ཡིན་མཁན་འདི་ཚོ་ཨ་ནི་སྤིན་འདི་རང་འཁོར་འདི་མར་ཡིན་བསྡད་མཁན། འོ་འདི་ཡིན་པ་འདི་ང་ཚོ་འདིའི་ཐོག་ནས་ཧ་གོ་ཐུབ་ཀྱི་རེད། Okay? So here's a little harder one. Suppose I take my Z-spin up beam and now I put it through a second apparatus that's oriented sideways, so to measure X spin. What if I take this one and send it through an X spin བྱས་ཙང་ད་ད་ཅི་འདི་ apparatus? What will happen? ཡར་འགྲོ་མཁན་གྱི་གློག་རྡུལ་འདི་ཚོ་ཚང་མ་ཨ་ནི་ངར་ལྕགས་གཉིས་ཀྱི་བརྒྱུད་ནས་རེད། ངར་ལྕགས་འདི་གཉིས་གཉིས་ཁ་ཕྱོགས་ག་འདྲས་བལྟས་བསྡད་རེད་ཟེར་ལབ་པ་ཡིན་ན་ཛི་གི་ཁ་ཕྱོགས་ལ་ཇེ་མཐོར་གྱི་ཁ་ཕྱོགས་ལ་འདུག་སེ་བལྟས་བསྡད་ཡོད། ད་ངར་ལྕགས་དེ་ག་རང་འདུག་སེ་བྱས་བྱས་ཨ་ནི་འཕྲེད་ལ་བླངས་པ་ཡིན་པས་ན། ཨ་ནི་འདིའི་གི་ག་རེ་མཚོན་གྱི་རེད་ཟེར་དུས་ཙམ་པ་ལ་འཕྲེད་ལ་ཡོད་པའི་ཡང་མིན་ན་ང་ཚོ་ཨེགས་ལབ་ཀྱི་ཡོད། ཨེགས་ཁ་ཕྱོགས་ཀྱི་འཕྲེད་ཀྱི་ཁ་ཕྱོགས་ཀྱི་ཨ་ནི་རང་འཁོར་འདི་མཚོན་གྱི་ཡོད་རེད། ད་ག་རེ་བྱུང་གི་རེད་ཟེར་དུས། Any guesses? ཚོད་དཔག་ག་རེ་བྱེད་ས་རེད། གཉིས་ཀ་ཕྱོགས་ལ་ཁ་ཁྲིད་ཀྱི་རེད་པས། ཕྱོགས་གཅིག་ལ་ཀྱོག་གི་རེད་པས། ག་རེ་བྱེད་ཀྱི་རེད་པས། They will bend towards one side only. Nope. Splits 50-50. Half go one way, the beam splits again. Half the beam goes one way, and half the beam goes the other way. ཕྱེད་ཀ་ཕྱེད་ཀ་ཆགས་འགྲོ་གི་ཡོད་རེད། བརྒྱ་ཆ་50་ཏག་ཏག་དེ་50་གཡས་ལ་ཀྱོག་འགྲོ་གི་ཡོད་རེད། 50་གཡོན་ལ་ཀྱོག་འགྲོ་གི་ཡོད་རེད། In fact, the better you can predict whether it will go up or down when I measure Z spin, the worse you can predict what will happen when I measure X spin. བྱས་ཙང་ད། ད་ནོ་འདི་ལས་མགོ་རྙོག་པ་ག་འགྲོ་གི་ཡོད་རེད་ཟེར་དུས་ཙམ་པ་ལ། འདི་ནས་ཡར་ཀྱོག་པའི་གི་ཆ་འདི་ཨ་ནི་ཁྱེད་རང་གིས་ཨ་ནི་ག་ཚོད་ཡག་ཤེས་ཀྱི་ཡོད་བ། འདི་ལབ་དུས་ཙམ་པ་ལ་འདི་ནས་ཡར་འགྲོ་བསྡད་མཁན་འདི་ཚོ་ཨ་ནི་རང་འཁོར་འདི་གྱེན་ལ་ཡིན་པ་འདི་ག་ཚོད་ཡག་ཧ་གོ་ནས་ཨ་ནི་ཕར་ཚུར་ཁ་གྲམ་གི་རེད་དམ་མ་རེད་ཟེར་ཡ་གི་མགོ་ཚོས་ཡ་གི་ཆ་ཡོད་རེད་བ། འདི་ཚོད་མི་ཐིག་པ་ཚོད་མི་ཐིག་པའི་ཆ་དེ་འདི་གམ་མང་འགྲོ་གི་ཡོད་རེད་ཟེར་བ་ད། མགོ་ཚོས་ཟེར། འདི་ཚོ་ཐམས་ཅད་ཡར་འགྲོ་བསྡད་ཡོད་བ། ཡར་འགྲོ་བསྡད་པ་འདི་ཡར་འགྲོ་བསྡད་པ་ཡིན་པ་ཨ་ནི་འདིའི་བརྒྱུད་ནས་བཏང་ནས་ང་ཚོ་ཧ་གོ་རེད་བ། འདི་འདྲའི་གཉིས་གསུམ་གྱི་བརྒྱུད་ནས་བཏང་པ་ཡིན་པས་ན་ད་འདིའི་གློག་རྡུལ་འདི་ཚོ་ཨ་ནི་སྤིན་ཨབ་ཡིན་པ་འདི་བརྒྱ་ཆ་100་ངེས་པ་ཆགས་འགྲོ་རེད་བ། འདིའི་གི་ངེས་ཚད་དེ་ག་ཚོད་ཆེ་བ་ཡིན་པས་ན་ད། ངར་ལྕགས་དེ་འདུག་སེ་ཡོད་དུས་ཙམ་པ་ལ་ག་པར་ཁ་གྲམ་གི་རེད་ཟེར་ཡ་འདི་ཁྱེད་རང་གི་ཚོད་མི་ཐིག་པ་ཆགས་འགྲོ་གི་ཡོད་རེད། And there's actually a word for this, which is the word complementary. བྱས་ཙང་ད་ཁ་སྐོང་གི་ཨ་ནི་རང་བཞིན་ཟེར་ཡ་ཡོད་རེད། ཐ་སྙད་ཅིག་ཨ་ནི་ཀམ་པི་ལི་མེན་ཊི་ཟེར་གི་རེད་ཨིན་ཇིའི་ནང་ལོགས་ལ། And the mark of two properties being complementary is that the better I can predict one, the worse I can predict the other. The more I know about one, the less I know about the other. And you can trade them off, so I can be sure what it'll do for X, but then I have no idea what it'll do for Z, or the other way around. I can never know both at the same time. བྱས་ཙང་ད་འདིའི་ནང་ལོགས་ལ་ག་རེ་བྱེད་ཀྱི་རེད་ལབ་ཙམ་པ་ལ་ཁྱད་ཆོས་གཉིས། ད་ལྟ་ཡིན་པ་ན་ཨ་ནི་འཕྲེད་ལ་གི་ཨ་ནི་ད་ལྟ་རང་འཁོར་དང་གཞུང་གི་རང་འཁོར་སྐད་ཆ་བཤད་འདུག་ཨ། ཁྱད་ཆོས་འདི་འདྲའི་འདྲ་བོ་གཉིས། ཨ་ནི་གཅིག་གི་གནས་ཚུལ་འདི་ཡག་ག་ཤེས་ཡོང་དུས་ཙམ་པ་ལ་གཞན་པ་འདི་གི་གནས་ཚུལ་འདི་ཨ་ནི་ད་སྡུག་པ་ལབ་ཀྱི་ཡོད་ན་ར་ཤེས་ཡ་ཉུང་རུ་འགྲོ་ཡ། གོ་ཚོད་སོང་། གཞན་པ་འདི་གི་གནས་ཚུལ་འདི་ཡག་ག་ཤེས་ཡོང་དུས་ཙམ་པ་ལ་ཕར་ཕྱོགས་འདི་གི་གནས་ཚུལ་འདི་ཨ་ནི་མི་ཤེས་པ་ཆགས་འགྲོ་ཡ། ཉུང་བ་ཤེས་ཡ། བྱས་ཙང་འདི་ལབ་ཙམ་པ་ལ་གཉིས་ཀ་ཡག་པོ་མགོ་ཚོས་ཡ་དེ་དུས་ཚོད་གཅིག་ལ་དུས་མཉམ་དུ་གཉིས་ཀ་ཤེས་ཐུབ་ཡ་ཟེར་ཡ་དེ་ནམ་ཡང་ཡོང་ཡ་མེད་བ། ཕར་ཕྱོགས་ཀྱི་ཤེས་པའི་ཆ་དེ་ཡར་ཡར་འཕར་འགྲོ་དུས་ཙམ་པ་ལ་ཚུར་ཕྱོགས་ཀྱི་ཤེས་པའི་ཆ་དེ་མར་མར་ཉུང་འགྲོ་ཡ། དེ་འདྲའི་གི་ཨ་ནི་ཁྱད་ཆོས་གཉིས་བར་གྱི་འབྲེལ་བ་འདི་ཚོ་ལ་ཨ་ནི་ང་ཚོ་ག་ལབ་ཀྱི་ཡོད་རེད་ཟེར་ན། ཀམ་པི་ལི་མེན་ཊ་རི་གི་ཨ་ནི་ཁྱད་ཆོས། ཨ་ནི་ཁ་སྐོང་གི་རང་བཞིན་གྱི་ཁྱད་ཆོས་ཟེར་གྱི་ཡོད་རེད། Okay. Now, I've told you enough now. You don't have to guess. I've told you enough, I think, to answer the next question. So suppose I do this. I send it through a Z spin and I take the Z spin up electrons. I then send it through an X and I take the X up electrons. And now I do a third one, which is I do Z a second time. Okay, so I do Z, then X, then Z. When I send it through the Z one the second time, what will happen? བྱས་ཙང་ད་འདིར་ད་ངས་གཅིག་བྱས་ན་གནས་ཚུལ་དྲི་བ་འདི་གི་ལན་རྒྱག་ཐུབ་ཡ་ལ་ཁྱེད་རང་ཚོ་ཚོད་དཔག་བྱེད་མི་དགོས་ཡ། ཨ་ནི་གནས་ཚུལ་ད་ཧ་གོ་ཐུབ་ཡ་གི་གནས་ཚུལ་སྤྲད་ཚར་ཡིན་བསམ་གི་འདུག་བྱས་ཙང་ད་ལན་འདི་དྲི་བ་འདི་ག་རེ་ལབ་ཡིན་པས་ན། འདུག་བྱས་བྱས་ཨ་ནི་ཛི་གི་ཕྱོགས་ཀྱི་ཨ་ནི་ཁ་གྱེན་ལ་བསྟན་བསྡད་མཁན་གྱི་རང་འཁོར་ཅན་གྱི་ཨ་ནི་ད་ལྟ་གློག་རྡུལ་འདི་ཚོ་ལེན་བྱས། ཨ་ནི་འཕྲེད་ལ་ཡོད་མཁན་གྱི་ཨ་ནི་ད་ལྟ་ངར་ལྕགས་དེ་བཞག་གི་རེད་བ། ངར་ལྕགས་དེ་བཞག་དུས་ཙམ་པ་ལ་ཁ་གཉིས་བྲལ་འགྲོ་འདུག་བ། ཁ་གཉིས་བྲལ་འགྲོ་བའི་ནང་ལོགས་ད་དེ་ཁ་དེ་ག་རེ་ཆགས་རེད་ལབ་ཡིན་པ་ན། ཨ་ནི་འཕྲེད་ཀྱི་ཁ་ཕྱོགས་ཀྱི་གྱེན་ལ་ཡོད་མཁན་དེ་རེད་བ། X ཁ་ཕྱོགས་ཀྱི་ཨ་ནི་རང་འཁོར་ཨབ་ཡིན་དེ་མཁན་དེ། སི་པིན་ཨབ་ཡིན་དེ་མཁན་དེ། ད་འདི་ཚོ་གི་ཨ་ནི་གློག་རྡུལ་འདི་ཚོ་ལེན་བྱས། གློག་རྡུལ་འདི་ཚོ་གི་ལམ་ཁ་ལ་སླར་ཡང་ཁྱེད་རང་ཨ་ནི་ད་ལྟ་གྱེན་ཐོར་གྱི་ཁ་ཕྱོགས་ལ་ཡོད་པ། ཡང་མིན་ན་ཛི་གི་ཁ་ཕྱོགས་ལ་ཡོད་པའི་གི་ངར་ལྕགས་ཅིག་བཞག་པ་ཡིན་པས་ན། ཨ་ནི་གློག་རྡུལ་འདི་ཚོ་ཁ་ཕྱོགས་ག་པར་འགྲོ་གི་རེད། ད་ཡར་འགྲོ་གི་རེད། མར་འགྲོ་གི་རེད། མཐོར་འགྲོ་གི་རེད། Go up. No! No! They can't. Because you know, you now know if I repeat the X spin a second time right afterwards, it'll do the same thing. So all of the X spin ups, if I do X again, they'll go up. So I know what the X is going to be. But that means I can't know at all what the Z will be. The Z will now split again. Half of them will go up and half of them will go down. Even though I prepared them all up here, now half of them will go down. བྱས་ཙང་ཁྱེད་ཡར་འགྲོ་གི་རེད་ཟེར་ཡ་དེ་མ་རེད་ད། མགོ་ཚོས་སོང་། ད་ཅི་ག་ལབ་སོང་། གཞུང་གི་ཁ་ཕྱོགས་འདི་ངེས་པ་ཆགས་ཡོང་དུས་ཙམ་པ་ལ་འཕྲེད་ཀྱི་ཁ་ཕྱོགས་དེ་མ་ངེས་པ་ཆགས་འགྲོ་གི་རེད། འཕྲེད་ཀྱི་ཁ་ཕྱོགས་དེ་ངེས་པ་ཆགས་དུས་ཙམ་པ་ལ་གཞུང་གི་ཁ་ཕྱོགས་མ་ངེས་པ་ཆགས་རེད་ཟེར་རོ། ད་དེ་ལ་ཡོད་དུས་ཙམ་པ་ལ་འདི་གི་ག་རེ་བཟོས་རེད་ཟེར་ཙམ་པ་ལ་གཞུང་གི་ཁ་ཕྱོགས་དེ་ངེས་པ་ཆགས་རེད། ཕྱེད་ཀ་ཡར་འགྲོ་རེད། ཕྱེད་ཀ་མར་འགྲོ་རེད། ཁྱེད་རང་གི་ལན་དེ་རྒྱོ་དེ་གཞུང་གི་ཡར་ཡོད་མཁན་དེ་ཡིན་པ་སོང་ཙང་འདི་ཡར་ཡིན་པ་དེ་100%ཧ་གོ་སོང་ཨ། ཡིན་ན་འདི་དུས་སྐབས་སུ་ལ་འཕྲེད་ག་རེ་ཡིན་པ་དེ་ཧ་གོ་མི་འདུག་ཨ། བྱས་ཙང་ད་འདིའི་རྗེས་ལ་ཁྱེད་རང་འཕྲེད་ཀྱི་ཁ་ཕྱོགས་འདི་བཙུགས་རོགས་ད། འདི་བཙུགས་དུས་ཙམ་པ་ལ་ཁོ་ག་རེ་བྱེད་འདུག་ཨེ་འདྲས་གྲམ་འགྲོ་འདུག་ཨེ་འདྲས་གྲམ་དུས་ཙམ་པ་ལ་འཕྲེད་ཀྱི་ཁ་ཕྱོགས་ཀྱི་གནས་ཚུལ་དེ་ད་ཤེས་པ་རེད་ད། འཕྲེད་ཀྱི་ཁ་ཕྱོགས་གནས་ཚུལ་ཤེས་དུས་ཙམ་པ་ལ་ད་ག་རེ་ཆགས་ཀྱི་ལ། གཞུང་ཁ་ཕྱོགས་མ་ངེས་པ་ཆགས་འགྲོ་ལ་ས། ད་གཞུང་གི་ཁྱེད་རང་ཁ་ཕྱོགས་ནང་ལ་ཡོད་མཁན་གྱི་ངར་ལྕགས་ཀྱི་མགོ་ནས་ཁྱེར་ཤིག་ད། ཡང་ཁོ་ཁ་ཕྱོགས་ག་པར་འགྲོ་ཡོད་མེད་100%མ་ངེས་པ་ཆགས་འགྲོ་གི་རེད། བྱས་ཙང་དང་པོ་སྔོན་ལ་དེ་ནས་ངེས་པ་བཟོས། ངེས་པ་བཟོས་བཞག་ཡོད་ན་ཡང་། ཨ་ནི་དེ་ལ་སླེབས་དུས་ཙམ་པ་ལ་མ་ངེས་པ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་སླེབས་དུས་ཙམ་པ་ལ་མ་ངེས་པ་ཆགས་བསྡད་ཡོད་རེད་ད། ཁོས་བཟོས་རེད། མགོ་ཚོས་སོང་ད། Okay. So there's something a little strange here, and you might wonder whether this final choice, this 50-50, is just by chance or whether there's a cause for it. And the phenomena don't tell you. It could go either way. And we'll see, according to some understandings, there's a cause. According to others, it's completely by chance. བྱས་ཙང་ད་འདི་ང་ཚོ་ག་རེ་མཐོང་ཡ་ཡོད་བསྡད་པའི་གི་གནས་ཚུལ་རེད་ད། དངོས་པོའི་གི་རྣམ་འགྱུར་སྟོན་ཚུལ་དེ་རེད། མགོ་ཚོས་སོང་བ། བྱས་ཙང་ད་འདི་འདྲའི་གི་ཨ་ནི་རྣམ་འགྱུར་སྟོན་ཡ་འདི། 50%ཡར་འགྲོ་ཡ། 50%མར་འགྲོ་ཡ། ཨ་ནི་ངེས་པ་གཅིག་ངེས་དུས་གཞན་པ་དེ་མ་ངེས། གཞན་པ་ངེས་དུས་སྔས་མ་དེ་མ་ངེས་པ་ཆགས་འགྲོ་ཡ་འདི། ཨ་ནི་ག་ཅི་ནས་བྱུང་གི་ཡོད་རེད། ཨ་ནི་འདི་ལ་ཨ་ནི་འདིར་རྒྱུ་རྐྱེན་འདི་ལ་བརྟེན་ནས་བྱུང་རེད་ཟེར་ཡ་གི་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་སྒྲུབ། འབྲེལ་བ་ཡོད་དེ་ངེས་ཀྱི་ཡོད་རེད་པས། ཡང་མེད་ན་ཨ་ནི་འདི་འདྲའི་ངེས་དང་མ་ངེས་50%ཁ་ཐེབས་ཡ་འདི་ཨ་ནི་ངེས་མེད་སྟེས་དབང་སྟབས་ཀྱི་ཐོག་ནས་བྱུང་བ་རེད་པས་ཟེར་དུས་ཙམ་པ་ལ་འདི་ སོ་སོ་སོ་གི་འདོད་ཚུལ་མ་འདྲ་བའི་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ཡོང་གི་ཡོད་རེད། འགྲེལ་བཤད་ག་རེ་བརྒྱབ་ཡིན་པས་ན་ཁྱེད་བ་ཅིག་དེ་ནོར་འདུག་ཟེར་ལབ་ཡ་གི་ཨ་ནི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། ཁ་ཤས་ཀྱིས་ཨ་ནི་རྒྱུ་འབྲས་སྒོར་ཟེར་མཁན་དེ་ཚོ་གི་ཨ་ནི་རྒྱུ་དེ་ལ་བརྟེན་ནས་བྱུང་རེད་ཟེར་གི་རེད། ཨ་ནི་ཁ་ཤས་ཀྱིས་ཨོ་དེ་འདི་འདྲའི་ཐོག་ནས་བྱུང་རེད། དེ་ལ་ངེས་མེད་སྟེས་དབང་སྟབས་ཁེལ་རེད་ཟེར་དུས་ཙམ་པར་གཉིས་ཀ་མ་རེད་ལབ་ཐུབ་ཡ་ཡོད་མ་རེད། བྱས་ཙང་ད་འགྲེལ་ཚུལ་དེ་ཚོ་རྗེས་ལ་ཤེས་ཀྱི་ཡིན་ཟེར་གི་ཡིན། Okay, now let me make just a couple more points and then we'll stop. The fact that every electron that goes through this device either goes up or down, that there are only two kinds of electrons, as it were, Z spin up and Z spin down, that ultimately explains why in the atom, in the s orbital, you can have exactly two electrons. One will be up and the other will be down. And then you can't put any more in there. That's why all the electron shells, when they're filled, have an even number of electrons, because they have the property of spin, and there can be a spin up and a spin down. བྱས་ཙང་ད་གློག་རྡུལ་འདི་ཚོ་ལ་ཨ་ནི་ཁྱད་ཆོས་གཉིས་འདུག་ཨ། གོ་ཚོད་ཟེར། ཡར་འགྲོ་མཁན་གྱི་ཁྱད་ཆོས་གཅིག་མར་འགྲོ་མཁན་གྱི་ཁྱད་ཆོས་ཡོད་དེ་གཉིས་རིགས་མ་འདྲ་བ་གཉིས་འདུག་ཨ། བྱས་ཙང་འདི་ང་ཚོ་རང་འཁོར་གྱི་སྐད་ཆ་བཤད་ཀྱི་ཡོད་རེད། ཁྱད་ཆོས་འདི་ལ་རང་འཁོར་གྱི་སྐད་ཆ་བཤད་ཀྱི་ཡོད་རེད། རང་འཁོར་གྱི་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་རང་འཁོར་གྱེན་ཡིན་མཁན་གཅིག་དང་རང་འཁོར་ཐུར་ཡིན་མཁན་གྱི་ཆ་ཞིག་ཡོང་གི་འདུག་ཨ། བྱས་ཙང་ད་གློག་རྡུལ་རྡུལ་ཕྲན་གྱི་ནང་ལོགས་ལ་འཁོར་ལམ་དང་པོའི་གི་ནང་ལོགས་ལ་གློག་རྡུལ་གཉིས་མ་ཞིག་ཁ་ཅིག་ནས་ཤོང་གི་ཡོད་མ་རེད་ཟེར་དུས་ཙམ་པ་ལ་ཨ་ནི་ང་ཚོ་རང་འཁོར་ཟེར་ཡ་འདིའི་ཐོག་ནས་སྐད་ཆ་བཤད་ཡོང་གི་ཡོད་རེད། ཡར་འགྲོ་མཁན་གཅིག་དང་མར་འགྲོ་མཁན་གཅིག་གི་ཆ་གཅིག་གྲུབ་ཡོང་གི་ཡོད་རེད། ཆ་གཅིག་གི་ནང་ལོགས་ལ་གསུམ་པ་གཅིག་འཛུལ་ཡོང་ས་ཡོད་མ་རེད། འཛུལ་ཡོང་ས་མེད་པ་སོང་ཙང་གནས་ས་དང་པོ་འདིའི་ནང་ལོགས་ལ་ཆ་གཅིག་ཡོད་རེད་ད། བྱས་ཙང་ད་འདི་ནས་མར་ཨ་ནི་འཁོར་ལམ་ཚང་མའི་ནང་ལོགས་ལ་ཆ་གཅིག་ཆ་གཉིས་ཆ་གསུམ་འགྲོ་བྱས་ཨ་ནི་ཁ་གང་མ་གང་གི་གནས་སྟངས་ཆགས་ཡོང་གི་ཡོད་རེད། So there's a principle that governs electrons, which is called the Pauli exclusion principle. བྱས་ཙང་ད་འཁོར་ལམ་བྱེ་བྲག་པ་གཅིག་གི་ནང་ལོགས་ལ་ཨ་ནི་གློག་རྡུལ་གྲངས་ངེས་ཅན་གཅིག་མ་གཏོགས་དེ་ལས་ལྷག་པའི་གི་གློག་རྡུལ་གཞན་པ་ཤོང་ཐུབ་ཀྱི་མེད་པའི་གི་ཨ་ནི་འགྲོ་སྟངས་དེ་ལ་ཨ་ནི་ང་ཚོ་གི་ཨ་ནི་ཚན་རིག་གི་ནང་ལོགས་ལ་རྩ་དོན་ཅིག་བརྩི་གི་རེད། དེ་ཁྲིམས་ཅིག་བརྩི་གི་རེད། གོ་ཚོད་སོང་། བྱས་ཙང་ཁྲིམས་དེ་ཚན་རིག་པ་པའོ་ལི་ཟེར་ཡ་ཁོ་རང་གིས་ཨ་ནི་བཤད་པ་སོང་ཙང་པའོ་ལི་གི་ཨ་ནི་exclusion principle ཟེར་གི་རེད། Principle ཟེར་དུས་ཙམ་པ་ལ་རྩ་དོན། Exclusion ཟེར་དུས་ཙམ་པ་ལ་དེ་ལས་གཞན་གནས་མ་ཐུབ་མཁན། མི་ཐུབ་ཡག་གི་ཨ་ནི་ཁྲིམས་ཟེར་གི་ཡོད་རེད། And the Pauli exclusion principle says that you cannot have two electrons in exactly the same physical state. ཨོ་བྱས་ཙང་ད་ཁྲིམས་འདི་གིས་ག་རེ་ཟེར་གི་རེད་ལབ་ཡིན་པས་ན། གློག་རྡུལ་གཉིས་གཟུགས་ཅན་གྱི་གནས་བབ་གཅིག་གི་ཐོག་ལ་དུས་ནམ་ཡང་ཨ་ནི་མཉམ་དུ་བསྡད་ཐུབ་མ་རེད་ཟེར་གི་ཡོད་རེད། བྱས་ཙང་འདི་ལ་བསམ་པ་རང་འཁོར་གཅིག་པ་ཡིན་མཁན། གོ་ཚོད་སོང་། གཉིས་ག་དུས་ཡིན་པས་ན་མཉམ་དུ་བསྡད་ཐུབ་མ་རེད་ཟེར་གི་ཡོད་རེད་ད། So if an electron is in a particular state, it excludes all other electrons. བྱས་ཙང་གློག་རྡུལ་གཅིག་ཨ་ནི་གནས་བབ་བྱེ་བྲག་པ་གཅིག་ནང་ལོགས་ལ་ཡོད་པ་ཡིན་པས་ན། ཁོ་ཡོད་ས་འདི་ལ་ཨ་ནི་གློག་རྡུལ་གཞན་པ་ཨ་ནི་གནས་བབ་འདིའི་ནང་ལོགས་ལ་ཨ་ནི་གནས་ཐུབ་མ་རེད་ཟེར་གྱི་ཡོད་རེད། Exclude ལབ་དུས་ཙམ་པ་ལ་འདི་ད་འདི་ཚོ་གཞན་པ་འདི་ཚོ་གནས་མ་ཐུབ་ཡིན། འདི་ཚོ་གཞན་པ་འདི་ཚོ་ཚུད་ཐབས་མེད་པ། གོ་ཚོད་སོང་། And so if it weren't for spin in the S shell, when you put one electron in, no other electron could go in. But because there's spin, you can put another one in because they differ with respect to their spin. བྱས་ཙང་ད་འཁོར་ལམ་གཅིག་གི་ནང་ལོགས་གློག་རྡུལ་གཉིས་ཤོང་གི་ལབ་དུས་གློག་རྡུལ་དང་པོ་གཅིག་སླེབས་སོང་ན། ཨ་ནི་གློག་རྡུལ་དང་པོ་འདི་ཁོ་རང་འཁོར་འདི་གྱེན་ཡིན་ན། ཨ་ནི་ཁོ་དང་མཉམ་པའི་གཅིག་པ་གཅིག་རྐྱང་གི་གློག་རྡུལ་གཞན་པ་གཅིག་ཡོང་ས་ཡོད་རེད་པས་ཟེར་ན་ཡོང་ས་ཡོད་མ་རེད། གཞན་པ་ཚང་མ་བུད་འགྲོ་གི་ཡོད་རེད། ད་ག་རེ་ཡོད་ལབ་ན་རང་ཁྱད་ཆོས་གཞན་པ་ཡོད་མཁན་ཁོ་རང་འཁོར་གཉིས་འདུག་བ། བྱས་ཙང་འདི་འདྲའི་ཡོང་མཁན་ཅིག་ཡོང་གི་ཡོད་རེད། ཁོ་སླེབས་ཐུབ་ཀྱི་རེད། ཡང་ཁོའི་གི་གོ་ས་མར་ཡོང་མཁན་འདི་གི་གོ་ས་ཟིན། ཡར་རང་འཁོར་བྱེད་མཁན་འདི་གོ་ས་ཟིན་ཡོང་དུས་ཙམ་པ་ལ་ཨ་ནི་གློག་རྡུལ་གསུམ་པ་ཅིག་ཨ་ནི་ཡོང་ས་ཡོད་མ་རེད། Okay, and then once you put two in, that's filled up, that electron shell is filled up, and any more electrons will have to go into another place. བྱས་ཙང་ད་གོ་ས་གཅིག་གི་ནང་ལོགས་ལ་གློག་རྡུལ་གཉིས་སླེབས་ཡོང་ན། གློག་རྡུལ་གཉིས་འདི་ཁ་གང་ཟ་དུས་ཙམ་པ་ལ་ད་དུང་གློག་རྡུལ་ལྷག་མ་ཡོད་ན་ད་ཁོང་ཚོ་ག་པར་འགྲོ་དགོས་རེད། ས་ཆ་གཞན་པ་གཅིག་ལ་འགྲོ་དགོས་རེད། ཕྱི་ལོགས་ལ་མར་འགྲོ་དགོས་རེད། And electrons want to collapse down into the lowest energy state, so if it weren't for this principle, all matter would collapse down and we wouldn't have any chemistry. ད་གློག་རྡུལ་འདི་ཚོ་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་ལབ་ཡིན་ན། སྤྱིར་བཏང་ཆ་ནས་བྱས་པ་ཡིན་ན་ཁོང་ཚོ་ཚང་མ་ཨ་ནི་གཏད་རྡུལ་གྱི་ཕྱོགས་ལ་མར་ཨ་ནི་གདན་འདོད་བྱེད་ཀྱི་ཡོད་རེད། གཏད་རྡུལ་དང་ག་ཚོད་ཐག་ཉེ་བ་ཡིན་པས་ན་དེ་ཚོད་ཅིག་གི་ནུས་པ་གི་རིམ་པ་ཟེར་གྱི་ཡོད། ཨེ་ནར་ཇི་ལེ་ཝལ་ཟེར་གྱི་འདུག་བ། ནུས་པ་གི་རིམ་པ་དེ་དམའ་ཡོད་རེད། བྱས་ཙང་ནུས་པ་གི་རིམ་པ་དམའ་ཤོས་དེ་ལ་གདན་འདོད་ཀྱི་རང་བཞིན་དེ་ཡོད་རེད། བྱས་ཙང་ད་ཁོ་རང་གི་ཁྲིམས་དེ་མ་གནས་པ་བྱས་བྱས་ཨ་ནི་གློག་རྡུལ་ཚང་མ་ཨ་ནི་རིམ་པ་དང་པོའི་ནང་ལོགས་ལ་མར་ཨ་ནི་རྒྱུག་འགྲོ་འདོད་རྒྱུག་འགྲོ་བ་ནང་བཞིན་རྒྱུག་འགྲོ་ས་ཡོད་པ་ཡིན་པས་ན། ཨ་ནི་ད་ལྟ་ང་ཚོ་བཤད་བསྡད་ཡག་གི་རྫས་འགྱུར་གྱི་གནས་སྟངས་དེ་ཚོ་ཚང་མ་ཡོང་ཐབས་ཡོད་མ་རེད། ཁོང་ཚོ་འགྲོ་འདོད་ཡོད་ནས་འགྲོ་ས་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རིམ་པ་འཁོར་ལམ་མང་པོ་གྲུབ་པ་རེད། འཁོར་ལམ་མང་པོ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྫས་འགྱུར་མང་པོ་བྱེད་ཐུབ་ཡག་དེ་ཡོང་བསྡད་ཀྱི་ཡོད་རེད། Okay, so everything I've told you so far is just about the spin of a single electron. And we haven't talked at all about entanglement. But what we're going to do after the tea break is now talk about two electrons and how they can be entangled, and then three electrons and how they can be entangled. བྱས་ཙང་ད་ད་ལྟ་བར་དུ་ང་ཚོ་བཤད་བཞག་པའི་གི་གནས་ཚུལ་དེ་ཚོ་ཚང་མ་གློག་རྡུལ་བྱེ་བྲག་པ་གཅིག་གི་སྟེང་ལ་ཨ་ནི་རང་འཁོར་བྱེད་སྟངས་མ་འདྲ་བ་ག་ཚོད་ཡོང་གི་ཡོད་བ། རང་འཁོར་ཟེར་ཡ་འདི་ལ་ང་ཚོ་གི་ག་འདྲས་ཅིག་ལ་ཟེར་གི་ཡོད་བ། དེ་ཚོའི་ཐོག་ལ་སྐད་ཆ་བཤད་བསྡད་ཡོད་རེད། འདི་མ་གཏོགས་ཨ་ནི་ཨེན་ཊེང་གལ་མེན་ཟེར་ཡ་འཛིང་པ་ཟེར་ཡ་འདི་གི་གནས་ཚུལ་སྐོར་ལ་བཤད་ཡོད་མ་རེད་ད། བྱས་ཙང་ད་ང་ཚོ་ཇ་བར་གསེང་གི་རྗེས་ལ་ཨ་ནི་གློག་རྡུལ་གཉིས་ཨ་ནི་ཕར་ཚུར་ཨ་ནི་འཛིང་ག་འདྲས་ཐེབས་ཀྱི་ཡོད་རེད་ཟེར་ཡ་འདི་དང་འབྲེལ་བའི་ཐོག་ལ་ཨ་ནི་སྐད་ཆ་མུ་མཐུད་ནས་བཤད་ཀྱི་ཡིན།